བདག་དང་བདག་མེད་གོང་དུ་བཏང་། ལྟ་བ་གཏན་ལ་ཕབ། གདམས་པ་ཉམས་སུ་ལེན་པ། གདམས་པ་ཉམས་སུ་ལེན་པའི་སྐབས་སུ་བདག་མེད་གང་ཟག་གི་བདག་མེད་གོང་དུ་ཆོས་ཀྱི་བདག་མེད་གོང་དུ་གཉིས་ཡོད་པ་དེ་ནི། གཉིས་ཀ་ད་ཆོས་ཀྱི་བདག་མེད་གོང་ཟེར་དེ་ལ། ཆོས་ཀྱི་བདག་མེད་ཟེར་དེ་ལ་ཁ་སང་བཤད་ཡོད་མ་སོང་། ཆོས་དང་། ཆོས་ཀྱི་བདག་གང་ཟག་དང་གང་ཟག་གི་བདག་ཟེར་ཁྱད་པར་ཡོད་རེད། ཆོས་ཟེར་ན། ད་ཆོས་ཟེར་དུས། དངོས་པོ་ཐམས་ཅད་ཤེས་བྱ། ཆོས་དང་ཤེས་བྱ་དང་གཞི་གྲུབ། འོ་དེ་ནས་གཞལ་བྱ་ཟེར་དེ་ཚོ་ཚང་མ་དོན་གཅིག་གཉིས་ཀྱི་ནང་ལ་རེད་བ། དེ་ཐ་སྙད་ལ་ཡོད་པ་བྱས། དེ་ནས་ཆོས་ཀྱི་བདག་ཟེར་ན་ཆོས་བདེན་པར་གྲུབ་པ། དེ་ནས་གང་ཟག་ཟེར་ན། བདག་དང་གང་ཟག་དང་སེམས་ཅན་ཟེར་གྱི་དེ་ཐ་སྙད་ཡོད་པ་བྱས། གང་ཟག་གི་བདག་ཟེར་ན་གང་ཟག་བདེན་པར་གྲུབ་པ། འོ་དེ་བཤད་པས། ད་དཔེར་ན། ང་རང་ཚོ་བུམ་པ་འདྲ་བོ་གཅིག་འཛིན་པ་ཡིན་ན། མི་གཉིས་བུམ་པ་དེ་ཐ་སྙད་ཙམ་ཡོད་རེད་དེ། བུམ་པ་བདེན་པར་གྲུབ་པ་རེད་བསམ་ནས་འཛིན་པ་ཡིན་ན་རེད་བ། ད་བདེན་གྲུབ་རེད་བསམ་དངོས་སུ་འཛིན་སྟངས་མེད་ན། བུམ་པ་ནི་དངོས་གནས་རེད་བསམ། རྫུན་མ་མ་རེད་བསམ་བསམ་གྱི་བློ་ཞིག་འཛིན་གྱི་ཡིན་ན་དེ་བུམ་པ་བདེན་པར་འཛིན་གྱི་ཡོད་རེད། དཔེར་ན་པེ་ཤག་ཞིག་ཡོད་ན་རེད་བ། པེ་ཤག་རྫུན་མ་ཅིག་དང་དངོས་གནས་ཅིག་ཡོད་ན། འདི་པེ་ཤག་རྫུན་མ་རེད་ཟེར། ཁོ་པེ་ཤག་རྫུན་མ་ཡིན་པ། པེ་ཤག་རྫུན་པ་ཡིན་དུས་ཁོ་དེ་ལ་བདེན་པ་འཛིན་གྱི་མ་རེད་བ། དེ་ལ་དགའ་པོ་ཞིག་བྱེད་ཀྱི་མ་རེད་བ། པེ་ཤག་རྫུན་མ་ཞིག་སྤྲད་ཡོང་ན། མི་ཞིག་པེ་ཤག་རྫུན་མ་ཞིག་སྤྲད་ཡོང་ན་རེད་བ། པེ་ཤག་མ་འགྲོ་གི་རྫུན་མ་དེ་འགྲོ་མ་རེད་བ། ཁྱེད་དགའ་པོ་བྱེད་ཀྱི་མ་རེད་བ། ཁོ་པེ་ཤག་དངོས་གནས་ཅིག་སྤྲད་ཡོང་ན་དགའ་གི་རེད་བ། འོ་དེ་པེ་ཤག་དངོས་གནས་དེ་ལ་བདེན་པ་འཛིན་གི། པེ་ཤག་དངོས་གནས་དེ་རེད་བསམ་བདེན་པ་འཛིན་གི། དངོས་གནས་མ་ཡིན་པ་དེ་ལ་བདེན་པ་འཛིན་གི་ཡོད་མ་རེད། ཁོ་རྫུན་མ་རེད་བསམ། ཕན་ཐོགས་མ་རེད་བསམ། དེ་འདྲ་བྱས་ནས་དཔེར་ན་པེ་ཤག་འདྲ་བོ་དེ་ལ་དམིགས་ནས། པེ་ཤག་དངོས་གནས་རེད་བསམ་ན། འཛིན་སྟངས་ཀྱི་གཟུང་བྱ་དེ་གིས་ག་རེ་འཛིན་གྱི་ཡོད་ཟེར་ན། ཡུལ་རང་ངོས་ནས་གྲུབ་པ་ཞིག་པེ་ཤག་ཟེར་རྒྱུ་དེ་ཁོ་བློ་ཡིས་སྒྲོ་བཏགས་པ་ཙམ་མ་ཡིན་པའི་ཁོ་དངོས་གནས་ཡོད་ཀྱི་སྟེང་ནས་ཡོད་པ་ཞིག་འཛིན་གྱི་ཡོད་རེད་བ། དངོས་གནས་ཀྱི་ཡོད་ཀྱི་སྟེང་ནས་ཡོད་པ་གི་འཛིན་སྟངས་ཀྱི་གཟུང་བྱ་དེ་དེ་བདེན་གྲུབ་དེ་རེད། རེད་བ། འཛིན་སྟངས་ཀྱི་གཟུང་བྱ་དེ་ཆོས་ཀྱི་བདག་ཟེར་གྱི་རེད། གང་ལྟར་ཆོས་ཀྱི་བདག་ད་ཆོས་ཟེར་ན། དམིགས་ཡུལ་པེ་ཤག་འདྲ་བོ་ཙམ་ལ་དམིགས་པ་ཡིན་ན་པེ་ཤག་དེ་ཐ་སྙད་ལ་ཡོད། ཐ་སྙད་དུ་ཟེར་གྱི་ཡོད། ད་དོན་དམ་པ་ལ་ཡོད་མ་རེད། ཆོས་ཅིག་ཡིན་ན་དོན་དམ་པ་ལ་ཡོད་མ་རེད། ཆོས་ཀྱི་བདག་ཡིན་ན་ཡོད་མ་རེད། ཡིན་ན་ཡང་ཐ་སྙད་དུ་ཡོད་ཡ་དེ་བདེན་པ་མ་གྲུབ་པའི་གི་ཆོས་ཙམ་དེ་ཐ་སྙད་ལ་ཡོད་པ་རེད། འོ་དེ་བྱེད་དུས་ད་ལྟ་ང་ཚོ་ཆོས་ཀྱི་བདག་ཟེར་གྱི་དེ་དགག་གི་ཡོད་རེད། ཆོས་ཀྱི་བདག་མེད་སྒོམ་གི་ཡོད་རེད་བ། ད་ཆོས་ཀྱི་བདག་མེད་སྒོམ་དུས་དེ་ནས་ག་རེ་སྒོམ་གི་ཡོད་རེད་ཟེར་ན། ཆོས་ཀྱི་བདག་མེད་སྒོམ་དུས་ལུས་ཚོར་སེམས་ཤེས་དྲན་པ་ཉེ་བར་བཞག་བཞི་ལ་སྒོ་ནས་གཏན་ལ་ཕབ། ལུས། ད་གང་ཟག་གི་བདག་མེད་ཟེར་གྱི་དེ་སྒོམ་པའི་སྐབས་སུ་གང་ཟག་གི་བདག་གིས་བཏགས་པའི་གི་རྒྱུ་དེ་རང་རྒྱུད་ཀྱི་ཕུང་པོ་ལྔ་རེད། རང་རྒྱུད་ཀྱི་གཟུགས་ཚོར་བ། གཟུགས་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་ཕུང་པོ། ཕུང་པོ་ལྔ་ལ་བརྟེན་ནས་ཀྱི་ནི་བདག་ཏུ་བཏགས་ཡོད་རེད། གང་ཟག་གི་བདག་དེ་མེད་པ་གང་ཟག་ཟེར་གྱི་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་རེད་མ་གཏོགས་གང་ཟག་གི་ཡུལ་དུ་མ་གྲུབ་པ་སྒོམ་གྱི་ཡོད་རེད་བ། ཡུལ་ངོས་ནས་གྲུབ་མེད་པ། གང་ཟག་ཟེར་གྱི་ཅིག་ང་རང་གི་བློ་ཡིས་འཛིན་བསྡད་ཀྱི་ཡོད། ཞེན་བསྡད་ཀྱི་ཡོད་དེ། དེ་ཞེན་བསྡད་ཡ་གང་ཟག་ཟེར་གྱི་དེ་ག་བ་འདུག་ལྟ་ན། རྙེད་ཀྱི་ཡོད་མ་རེད། རེད་བ། སོ་སོ་ལུས་དེ་རེད། སེམས་དེ་རེད། ག་རེ་རེད་ཟེར་བརྟག་དཔྱད་བྱེད། ནང་འདུག་ཕྱི་འདུག་གང་དེ་ལྟར་ཡག་པོ་བསམ་བློ་བཏང་ན་རྙེད་ཀྱི་མ་རེད་ད། ག་ལེར་ཡག་པོ་བྱས་ནས་བསམ་བློ་བཏང་ཐུབ་ན་རེད་བ། ད་དེ་འདྲ་མེད་ན་འོ་ན་བདག་བཏགས་པའི་གི་རྒྱུ་དེ། ཆོས་ཟེར་གྱི་དེ་ཕུང་པོ་ལྔ་པོ་དེ་བདེན་གྲུབ་རེད་པས་ཟེར། དེ་སྐད་ཞིག་རྙེད་རྒྱུ་རེད་པས་ཟེར་ན། ད་ཕུང་པོ་དེ་ཡང་བདེན་པ་ཡོད་མ་རེད་ཟེར། ཆོས་ཀྱི་བདག་མེད་སྒོམ་དགོས། ཕུང་པོ་ལྔ་གི་ནང་ནས་རང་གི་དང་པོ་ལུས། བདེན་པ་གྲུབ་མི་ཐུབ་པའི་བསམ་བློ་བཏང་། རེད་བ། གཟུགས་ཀྱི་ཕུང་པོ། དེ་ནས་ཚོར་བའི་ཕུང་པོ། ཚོར་བའི་དྲན་པ་ཉེར་བཞག་སྒོམ་ནས་ཚོར་བ་བདེན་པ་གྲུབ་མི་ཐུབ་སྒོམ། དེ་ནས་ལུས་ཚོར། དེ་ནས་སེམས། སེམས་དེ་རང་གི་སེམས་ཀྱི་རྣམ་པར་ཤེས་པ་དེ་ཡང་བདེན་པ་གྲུབ་འདུག་མི་འདུག་བརྟག་དཔྱད་བྱས་ནས་སྒོམ། དེ་ནས་ཆོས་ཟེར་ཏེ། ཨ་ནི་ཆོས་ཟེར་ན་ཆོས་ཐམས་ཅད་རེད། དེ་ཚོ་ཚང་མ་བདེན་པ་གྲུབ་མི་གྲུབ་བསམ་བློ་བཏང་། གང་ལྟར་ལུས་ཚོར་སེམས་ཤེས་དྲན་པ་ཉེ་བར་བཞག་པ་བཞི་བསྒོམས་པ་ཡིན་ན་ཆོས་ཐམས་ཅད། ལུས་ཚོར་སེམས་ཤེས་དྲན་པ་ཉེ་བར་བཞག་པ་བཞི་གིས་གཏན་ལ་ཕབ་ནས་བདག་མེད་སྒོམ་ཐུབ་པ་ཡིན་ན་ཆོས་ཐམས་ཅད་སྟོང་པ་ཉིད་སྒོམ་ཐུབ་རེད། ཆོས་ཐམས་ཅད་རེད་ད། ཨོ། དེ་བྱས་ཏེ་ད་ཆོས་ཀྱི་བདག་མེད་སྒོམ་ཟེར་དེ་གས། ཆོས་ཀྱི་བདག་མེད་སྒོམ་ཚུལ་གྱི་སྒོམ་སྟངས་དེ་ལ། ལུས་ཚོར་སེམས་ཤེས་དྲན་པ་ཉེ་བར་བཞག་པ་བཞི། ལུས་ལ་སེམས་དྲན་པ་ཉེ་བར་བཞག་ལུས་ལ་བསམ་བློ་བཏང་ནས་རོ། སོ་སོ་གཟུགས་པོ་ལ་བསམ་བློ་བཏང་ནས་ལུས་ཀྱི་སྟེང་དུ་ཨ་ནི། ང་རང་གི་ཞེན་དེ་ཡ་ཅིག་གཟུགས་པོ་ཅིག་ཡོད་བསམ། རྡོག་རྡོག་ཅིག་ཡོད་བསམ་ར། གཟུགས་པོ་ཆེན་པོ་ཆུང་ཆུང་རྒྱགས་པོ་དང་སྐམ་པོ་འདྲ་མི་འདྲ་ཡོད་རེད་བ། དེ་འདྲ་ཡོད་བསམ་གྱི་དེ་ང་རང་ལུས་ཀྱི་སྟེང་དུ་འདུག་མི་འདུག་བསམ་བློ་བཏང་བ་དེ་ལུས་དྲན་པ་ཉེར་བཞག་དེ་གང་ཡང་མེད་རྙེད་ཀྱི་མི་འདུག་ན་དེ་སྟོང་པ་ཉིད། གང་ཡང་མ་གྲུབ་པ་ཅིག་རེད་འདུག་བསམ། ཨ་ནི་དེ་ག་ནང་བཞིན་ཚོར་བ། ཨོ། དེ་བྱས་དུས་ད་ང་ཚོ་དེ་རིང་སེམས་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེར་བཞག་གི་སྐབས་སུ་སླེབས་པ་རེད། སེམས་དྲན་པ་ཉེར་བཞག་དེ་ལ་སེམས་རང་བཞིན་མེད་པའི་གི་ཚུལ་དང་། དེ་ནས་སེམས་ཤེས་པ་མེད་པའི་གི་ཚུལ་ཟེར་གཉིས་བཤད། ད་སེམས་རང་བཞིན་མེད་པའི་གི་ཚུལ་དེ་ཁ་སང་བཤད་དེ་བཞིན་དེ་རེད། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་ནི་གང་ནའང་མེད། ནང་ནའང་གནས་མིན་སེམས་མི་ཤེས། གཞན་དུ་ཡང་ནི་རྙེད་མ་ཡིན་ཟེར། ཡིད་དབང་སེམས་ཟེར་གྱི་དེ། ཨ་ནི། ད་ཡིད་དབང་སེམས་ཟེར་གྱི་དེ་ཁ་སང་བཤད་ཡིན་པ། རྣམ་ཤེས་ཚོགས་དྲུག་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་ཀྱི་བར་དུ་རྣམ་པར་ཤེས་པའི་ཚོགས་དྲུག་ལ་བཤད་ཡོད་རེད། འདི་ཚོ་སྤྱིར་བཏང་སེམས་སེམས་བྱུང་གི་རྣམ་གཞག་འདི་ཚོ། ལས་སླ་པོ་ཡོད་མ་རེད། ཁྱོད་ཚོས་ཤེས་ཀྱི་མི་འདུག་བསམ་ནས་སེམས་ཤུགས་ཆག་ཡོད་མ་རེད། འདི་ཚོ་མངོན་པ་དང་དཔེ་ཆ་མང་པོ་གི་ཚོ་གོ་བ་ལེན་ནས་ཤེས་ཀྱི་ཡོད་རེད་བ། ག་ལེ་ག་ལེ་ཤེས་ཡོང་གི་རེད། ཡག་ཐག་ཆོད་ཤེས་དགོས། ཁྱོད་ཚོ་ད་རུང་དེ་ནས་ཁ་སང་འདི་ཚོ་ཏོག་ཙམ་ཁག་པོ་རེད། སེམས་སེམས་བྱུང་གི་རྣམ་གཞག་དང་དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཚོ་ཡིན་ནི་མངོན་པ་གི་ནང་ཤེས་དགོས་རེད། མངོན་པ་གི་ནང་ག་ལེ་ག་ལེ་ཤེས་ཡོང་གི་རེད། ཕྲ་ཞིང་ཕྲ་བ། འོ་དེ་འདྲ་བྱེད་དུས། ད་འདི། སེམས་དབང་ཡིད་ཞེས་བྱ་བ་འདི། ཨ་ནི། རྩ་ནས་རྙེད་རྒྱུ་ཡོད་མ་རེད་ཟེར་དེ་རེད། སེམས་རང་བཞིན་མེད་ཚུལ། མེད་པའི་གི་ཚུལ་དེ་རྩ་ནས་རྙེད་རྒྱུ་མི་འདུག་སེམས་རྣམ་ཤེས་ཚོགས་དྲུག་ཏུ་ག་བ་འདུག་སྐྱེ་ས་གི་ཡུལ་སྟེང་ནས་འདུག་ཡུལ་ཅན་ལ་འདུག་ཨ་ནི་འདི་མ་ཡིན་པའི་གཞན་དག་གི་ས་ཆ་གཞན་དག་ཅིག་ལ་འདུག་དེ་འདྲའི་བསམ་བློ་བཏང་ན་སེམས་ཟེར་རྒྱུ་དེ་གང་ཡང་མི་འདུག་དེ་ནི་ཅུང་ཟད་མེད་དེའི་ཕྱིར། སེམས་ཟེར་རྒྱུ་དེ་སྤྱིར་བཏང་རེད་བ། སེམས་ང་ཚོ་རྩ་ནས་སེམས་དེ་ནང་ལ་མི་འདུག་ཕྱི་ལ་མི་འདུག་ཟེར་དུས། ཕྱི་ལ་མེད་པ་དེ་དཔེར་ན་གཟུགས་ཀྱི་སྟེང་དུ་མི་འདུག་ཟེར་ན་དེ་གི་ཕན་ཐོགས་མ་རེད་ཟེར། ད་གཟུགས་ཀྱི་སྟེང་དུ་ང་ཚོ་མིག་གིས་བལྟས་ནས་གཟུགས་བུམ་པའི་སྟེང་དུ་བུམ་པ་ལ་འཛིན་པའི་མིག་ཤེས་དེ་མི་འདུག་ཟེར་ན་དེ་གི་མེད་པ་རྩ་ཐུབ་མ་རེད། ག་རེ་ཟེར་ན། མིག་ཤེས་དེ་མིག་མཐོང་རྒྱུ་མ་རེད་བ། ཤེས་པ་དེ་མིག་མཐོང་རྒྱུ་ཡོད་མཁན་ཅིག་མ་རེད་བ། ཤེས་པ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ཁོ་མིག་མཐོང་རྒྱུ་ཡོད་པ་ཡིན་ན་གཟུགས་འདྲ་ཞིག་ཡིན་གི་རེད། ཤེས་པ་དེ་གཟུགས་མཐོང་རྒྱུ་ཡོད་ཅིག་མ་རེད། ཡུལ་ཅན་གྱི་སྟེང་དུ་མི་འདུག་ཟེར་ན་ཡུལ་ཅན་མིག་གི་སྟེང་དུ་མེད་པ་ག་འདྲ་ཞིག་མཐོང་གི་ཡོད་ཟེར། མིག་ང་ཚོ་མཐོང་ནས་མི་འདུག་ཟེར་བ་ཙམ་གཅིག་པོ་མེད་པ་རྙེད་གི་ཡོད་མ་རེད། དཔེར་ན་ང་ཚོ་རེད་བ། རྭ་ཅིག་ཡོད་ན། གླང་གོག་གི་རྭ་ཅིག་གླང་གོག་གི་རྭ་དེ་མི་གི་མགོ་ལ་ཡང་མི་འདུག་ཟེར། རྟ་མགོ་ལ་ཡང་མི་འདུག་ཟེར་ན། དེ་མེད་པ་ཙམ་གྱིས་གླང་གོག་རྭ་མེད་པ་རྟོགས་ཐུབ་མ་རེད། མིའི་མགོ་ལ་རྭ་ཡོད་མ་རེད། རྟ་མགོ་ལ་ཡོད་མ་རེད། མེད་མེད་རིང་ག་རེ་ག་ཡོད་ག་བར་ཡོད་པ་ཅིག་མཐོང་དགོས་རེད། མཐོང་ཆོག་མ་རེད་ཁོ། དེ་ག་ནང་བཞིན་ཤེས་པ་དེ་ཡུལ་གཟུགས་ཀྱི་སྟེང་དུ་མཐོང་ཆོག་མ་རེད། མིག་གིས་མཐོང་ཐུབ་མ་རེད། ཡུལ་ཅན་གྱི་དབང་པོ་ལ་ཡང་སུ་གི་ཤེས་པ་ཡོད་པ་མཐོང་དགོས་རེད། ཤེས་པ་གཟུགས་ཅན་མ་རེད། ཡིན་ན་ཡང་འདི་ད་ལྟ་རྩ། འདི་འདྲའི་གི་རྩ་ཚུལ་འདུག་བ། འདི་ཡི་ཞི་བ་ལྷ་གི་འདི་འདྲའི་རྩ་འདུག་བ། འདི་སེམས་ཀྱི་སེམས་དེ་སེམས་ཡོད་མེད་ཀྱི་བརྟག་དཔྱད་གཏོང་གི་རྩ་བའི་སྐབས་སུ་འདི་འདྲའི་གཏོང་། སེམས་ལ་དབྱིབས་དང་ཁ་དོག་ཡོད་རེད་བ། ཡོད་མ་རེད་ཟེར་འགྲོ། སེམས་དབྱིབས་དང་ཁ་དོག་སུ་ཡོད་མ་རེད། སེམས་ལ་དབྱིབས་ཡོད་མ་རེད། ཁ་དོག་ཡོད་མ་རེད། སེམས་ཟེར་གྱི་དེ་གཟུགས་མེད་རེད། མིག་མཐོང་རྒྱུ་ཡོད་མ་རེད། ང་རང་ཚོ་གི་སེམས་ཟེར་གྱི་དེ་སོ་སོ་གི་ཉམས་མྱོང་གི་ཐོག་ནས་སེམས་ཟེར་གྱི་དྲན་པ་ཞིག་བསམ་བློ་གི་དྲན་རྒྱུ་ཡོད་པ་ཞིག་དེ་འདྲའི་སྒོ་ནས་ཤེས་དགོས་ཀྱི་རེད་མ་གཏོགས་པའི་གི་གཟུགས་ཅན་དངོས་པོ་ཅིག་མཐོང་རྒྱུ་ཡོད་པ་ཞིག་དེ་འདྲ་མ་རེད། ཡིན་ན་ཡང་གལ་སྲིད་སེམས་ཟེར་གྱི་ཡོད་ན་ཟེར་བ། ཡོད་ན་ག་བ་འདུག་ཟེར་གྱི་ད། ཡོད་ན་གཞི་གཅིག་གི་སྟེང་དུ་ཡོད་དགོས་རེད་བ། ད་གཞི་གཅིག་གི་སྟེང་དུ་ཅིག་ཅ་ལག་ཡོད་ན་ཅ་ལག་དེ་ག་བ་ཡོད་རེད། ཡང་ཕྱི་ལོགས་ཡོད་རེད། ནང་ཡོད་རེད། ཡང་ན་ག་སྟེང་ཡོད་རེད། འོག་རེད། ག་བ་ལྟ་དགོས་རེད་བ། དེ་འདྲའི་ལྟ་དུས་དེ་འདྲའི་གང་གི་སྟེང་དུ་མི་འདུག་ན། དེ་ནས་ཡོད་ནས་ཡོད་བསྡད་པ་ཞིག་ང་རང་གི་ཅིག་བེད་སྤྱོད་གཏོང་རྒྱུ་ཡོད་པ་ཞིག་རྩ་ན་ནི་རྙེད་རྒྱུ་མེད་པ་ཞིག་དེ་འདྲ་རེད་ན། དེ་ནི་བདེན་པ་མ་གྲུབ་པ་ཟེར་གྱི་དེ། ཀུན་རྫོབ་ཟེར་གྱི་དེ་གྲུབ་ཡོད་ད། ཀུན་རྫོབ་བདེན་པ་མ་གྲུབ་པ་རེད་བ། བརྟག་དཔྱད་བྱས་ན་ནི་རྙེད་རྒྱུ་མེད་པ་ཅིག་ཡང་མ་བརྟག་མ་དཔྱད་པའི་སྔོན་ལ་ཡོད་བསྡད་པ་ཞིག་དེ་བདག་ཡང་དེ་འདྲ་རེད་བ། ང་ཚོ་བདག་ཟེར་གྱི་དེ་མེད་ཟེར། བརྟག་དཔྱད་གཏོང་ན་བདག་མེད་རེད་དེ། བདག་ཡོད་རེད་བ། ཐ་སྙད་དུ། ང་རང་ཟེར་མི་དེ་ང་ཟེར་མི་དེ་ཨ་ནི་ལས་བྱེད་པ་པོ། རྣམ་སྨིན་མྱོང་བ་པོ། ལས་ཀ་བྱེད་མཁན། འོ་དེ་ནི་ཅིག་ངར་འཛིན་ཡོད་པའི་གི་རྐྱེན་གྱིས་དེ་ནི་རང་གི་ཅིག་སྒོ་གསུམ་གྱི་ལས་ཀ་ཚང་མ་དེའི་ཐོག་ནས་བྱེད་ཀྱི་ཡོད་རེད་བ། སོ་སོ་ཡག་པོ་ཡོང་ཡ། སོ་སོ་མཁས་པ་ཆགས་ཡ། ཨ་ནི་སོ་སོ་གི་རྒྱུ་དཔལ་འབྱོར་ཡོང་ཡ་ལ་སོགས་པ་དེ་བདག་འཛིན་གྱི་དབང་གིས་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་གང་ལྟར་རྩ་ནས་རྙེད་རྒྱུ་མེད་ཀྱང་། ཐ་སྙད་མ་བརྟགས་མ་དཔྱད་པའི་སྔོན་ལ་ནི་ཡོད་བསྡད་པ་ཞིག་དེ་སྣང་ལ་རང་བཞིན་མེད་པ་ཟེར་གྱི་དེ་རེད། དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ་ནང་ནས་མཐོང་རྒྱུ་ཡོད་པ་རེད་དེ། ག་བ་འདུག་ནང་འདུག་ཕྱི་འདུག་གང་འདུག་བལྟ་ན་རྙེད་རྒྱུ་མ་རེད། གཟུགས་བརྙན་དེ་མེ་ལོང་ནང་གི་གཟུགས་བརྙན་དེ་རེད་བ། མེ་ལོང་གི་གཟུགས་བརྙན་ནི་མེ་ལོང་ནང་ལ་ཡོད་མ་རེད། ཕྱི་ལ་ག་རེ་རྙེད་རྒྱུ་མེད་པ་ཞིག་རེད། དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ་རེད་བ། ང་ཚོ་ཤེལ་སྒོ་ནང་ལྟ་དུས་ངའི་གདོང་པ་དེ་ཤེལ་སྒོ་ནང་ལ་གལ་སྲིད་བ་གི་ང་རང་གདོང་པ་དངོས་གནས་མེད་ན་ཡང་ཤེལ་སྒོ་གི་ནང་ལ་ཅིག་གཟུགས་བརྙན་ཅིག་ཡོད་ཤེས་ཡོད་ན། འདི་དེ་ཤེས་ཡ་ཡོད་ད། འདི་འདྲའི་ཅིག་ཕར་ལྟ་མཐོང་གི་རེད། འདི་འདྲའི་ཟོལ་ཚུལ་ཅིག་བལྟས་ནས་ཤེལ་སྒོ་ནང་ལ་མཐོང་མ་རེད། མི་གཞན་དག་ཅིག་དཔེར་ན་ང་རང་གཟུགས་བརྙན་ཤར་ནས་མི་འདི་ཤར་བསྡད་ཀྱི་མི་ཅིག་གིས་འདི་འདྲའི་ཚུལ་ཅིག་བལྟས་པ་ཡིན་ན། ཁྲེལ་ཚུལ་བལྟས་ནས་མཐོང་གི་ཡོད་མ་རེད། མི་ངའི་གཟུགས་བརྙན་ཁོ་མཐོང་གི་ཡོད་མ་རེད། ད་གལ་སྲིད་གཟུགས་བརྙན་དེ་ངའི་གི་གདོང་པ་དངོས་གནས་མེད་ན་ཡང་གདོང་པ་མ་ཡིན་པ་ཞིག་ཁོ་ནི་གཅིག་ཡོད་ན། དེ་ཁོས་གི་འདི་འདྲའི་ཚུར་བཏང་བ་དེ་ག་རེ་བྱས་མ་མཐོང་ཟེར། དེ་ཤེལ་སྒོ་དེ་མཐོང་དེ་ར། ཤེལ་སྒོ་གི་ངོས་དེ། གཟུགས་བརྙན་དེ་མཐོང་དགོས་མ་རེད། འོ་དེ་ནང་བཞིན་རེད། ད་གང་ལྟར་དེ། འདི་ཚོ་དབུ་མའི་བོད་ཀྱི་ལྟ་བ་བཤད་གི་ཡོད། ད་དབུ་མ་ལྟ་བ་ཟེར་རྒྱུ་དེ་དཔེ་མཐོན་པོ་རེད། གྲུབ་མཐའ་རྣམ་པ་བཞི་གི་ནང་ནས་མཐོ་ཤོས་རེད་བ། ད་དཔེ་ཚད་མཐོ་ཤོས་བཤད་གི་ཡོད་རེད། འདི་ཚོ་ག་ལེ་ག་ལེ། འོ་དེ་ཤེས་གི་རེད། ད་ལྟ་འདི་ད་གང་ལྟར་ག་རེ་ཟེར། ང་ཚོ་ཡུལ་བཤད་གི་ཡོད། ཡུལ་ཟེར་རྒྱུ་དེ་ཁ་སང་བཙལ་དུས་མི་འདུག་ཟེར། ད་གང་ལྟར་བཙལ་དུས་མི་འདུག་རྙེད་རྒྱུ་མི་འདུག་ཟེར། དེ་ཡིན་དུས། དེ་ནས་སེམས་ཅན་མྱ་ངན། རང་བཞིན་མྱ་ངན་འདས་ཟེར། སེམས་ཅན་ཟེར་རྒྱུ་དེ་ཁོ་དངོས་གནས་གནས་ཚུལ་ངོ་མ་བཤད་ན་རང་བཞིན་གྱིས་མྱ་ངན་འདས་པ་ཟེར་ན་མེད་པ་ཞིག་རེད་འདུག་ཟེར། མྱ་ངན་འདས་པ་ཟེར་ན། ཁོ་མཐོང་བསྡད་ཡ་འདི་ཚོ་ཚང་མ་མེད་པ་ཞིག་མ་གྲུབ་པ་ཞིག་གནས་ཚུལ་ལ། རེད་བ། དེ་ནས་ཀུན་རྫོབ་ཀྱི་ཆོས་ཐམས་ཅད་གང་ཡང་མ་གྲུབ་པ་ཞིག་གནས་ཚུལ་ལ། དེ་འདྲ་ཅིག་རེད་ཀྱི་འདུག་ཟེར། འོ་དེ་ཤེས་རེད། ད་རྩ་བའི་ས་བཅད་གཉིས་པ་རེད་ལ། སེམས་རང་བཞིན་མེད་པའི་ཚུལ། མ་རེད། ད་སེམས་རང་བཞིན་མེད་པའི་ཚུལ་དེ་དེ་རེད་བ། སེམས་སྐྱེ་བ་མེད་པའི་ཚུལ་དེ་རེད། ད་སེམས་སྐྱེ་བ་མེད་པའི་ཚུལ་དེ། ཤེས་བྱ་ལས་ངན་ཤེས་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས་ནས་སྐྱེ་ཟེར། ཤེས་བྱ་ལས། ད་ང་ཚོ་འདི་སེམས་རྣམ་ཤེས་ཚོགས་དྲུག་དེ་བཤད་གི་ཡོད་བ། རྣམ་ཤེས་ཚོགས་དྲུག་གི་ནང་ནས་ད་མིག་གི་རྣམ་ཤེས་ལྟ་བུ་གཅིག་ལ་མཚོན། དེ་གཅིག་ལ་ཧ་གོ་ན་གཞན་དག་ཚང་མ་རིགས་འགྲེ་གཏོང་གཅིག་པ་རེད། མིག་གི་རྣམ་ཤེས་ལྟ་བུ་གཅིག་དེ། དཔེར་ན་མིག་གིས་གཟུགས་མཐོང་བའི་གནས་སྐབས་ཤིག་ཟེར་ན། མིག་གིས་ད་ཤིང་སྡོང་འདྲ་བོ་ཞིག་མཐོང་བ་ཡིན་ན། ཤིང་སྡོང་སྔོན་པོ་ཞིག་མཐོང་བ། ཤིང་སྡོང་གི་ཡལ་ག་སྔོན་པོ་མཐོང་བ་ཡིན་ན། ད་ཤེས་བྱ་ལས། ཤེས་བྱ་ཤིང་སྡོང་སྔོན་པོ་དེ་ལས། ཨ་ནི་ཤེས་པ་དེ་སྔ་རོལ་དུ་ཡོད་རེད། ཤེས་པ་དེ་དུས་མཉམ་ཡོད་རེད། ཕྱིས་སུ་ཡོད་རེད། འོ་དེ་བཤད་ཡོད་རེད། ཤེས་རྒྱུ་གི་དངོས་པོ་དེ་དང་ཤེས་པ་གཉིས་པོ་དེ་དུས་མཉམ་པ་རེད། ཡང་ན་སྔ་ཕྱི་ཡོད་རེད། དེ་བྱེད་དུས་དང་པོ་ཤེས་བྱ་ལས་སྔ་བའི་ཤེས་ཡོད་ན། ཤེས་པ་མཐོང་རྒྱུ་གི་དངོས་པོ་དེ་ལས་སྔ་རོལ་དུ་མཐོང་མཁན་གྱི་ཤེས་པ་དེ་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ་ཟེར། དེ་རེད་བ། མཐོང་རྒྱུ་དེ་མེད་པའི་གནས་སྐབས་ནས་ཤེས་པ་དེ། མཐོང་མཁན་གྱི་ཤེས་པ་དེ་ཡོད་རེད་བ། མཐོང་ཡག་གི་མེད་པའི་དངོས་པོ། མཐོང་རྒྱུ་གི་དངོས་པོ་དེ་ལས་མེད་པའི་གནས་སྐབས་ནས་མཐོང་མཁན་གྱི་ཤེས་པ་ཡོད་ན། དེ་ཤེས་པ་དེ་གིས་ག་རེ་མཐོང་ཡོད། མཐོང་རྒྱུ་དངོས་པོ་དེ་མེད་པའི་གནས་སྐབས་ནས་ཁོ་ཤེས་ཚར་བ། རེད་བ། ཤེས་བྱ་འོང་། དེ་ནི་ཅི་ལ་དམིགས་ནས་སྐྱེ། དེ་ཚོ་བསམ་བློ་བཏང་བདེ་པོ་རེད། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས་ནས་སྐྱེ། དེ་རེད་ད། ཤེས་བྱ་ལས་སྔ་ཤེས་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་བྱ་ལས་སྔ་བའི་གི་ཤེས་པ་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཡང་ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས། ཤེས་བྱ་ཡོད་དང་ཤེས་མཁན་གྱི་ཤེས་པ་གཉིས་པོ་དེ་ལྷན་ཅིག་ཏུ་དུས་མཉམ་ཡོད་ན་ནི། དེ་ནི་ཅི་ལ་དམིགས་ནས་སྐྱེ། སྐྱེ་ཟེར་དུས། སྐད་ཅིག་དང་པོ་ལ་ཨ་ནི་ཚོགས་ནས་སྐད་ཅིག་གཉིས་པ་ལ་སྐྱེ་དགོས་པ། ཁོ་གཉིས་ཀ་དུས་མཉམ་ཡོད་ན་ཨ་ནི་དཔེ་ཉིད་འབྲེལ་བ་མི་འདུག་གཉིས་ཀ་མཉམ་དུ་སྐྱེས་སོང་ར། མཉམ་དུ་སྐྱེས་སོང་བ་ཡིན་དུས་ཁོ་ཚོ་ཕན་ཐོགས་བྱས་ནས་རོགས་པ་བྱེད་ཐུབ་མ་རེད་བ། མཉམ་དུ་སྐྱེ་མཁན་དེ། ཁོ་གཉིས་སྔ་ཕྱི་ཡོད་ན་སྔ་མ་དེ་གི་རོགས་པ་བྱས་ནས་ཕྱི་མ་དེ་སྐྱེ་ཡོང་དགོས་རེད་བ། ད་ཁོ་གཉིས་དུས་མཉམ་ཡོད་ན། ནི་ག་འདྲ་ཟེར། གཅིག་གཅིག་རྒྱུ་འབྲས་ག་འདྲ་ཟེར་ཡོང་གི་རེད། དེ་ནི་ཅི་ལ་དམིགས་ནས་སྐྱེ། འོན་ཏང་ཤེས་བྱ་ཕྱི་ཡོད་ན། དེ་ལ་དེ་ཚེ་ཤེས་པ་གང་ལས་སྐྱེ། གལ་ཏེ་ཤེས་བྱ་དེ། གལ་ཏེ་ཤེས་བྱ་གི་ཕྱིས་སུ་ཤེས་བྱ་དེ་སྔོན་ལ་ཡོད་པ་བྱས། ཤེས་པ་དེ་ཕྱིས་སུ་ཡོད་པ་ཡིན་ན། དེ་ཚེ་ཤེས་པ་གང་ལས་སྐྱེ། དེ་རེད་བ། ཤེས་བྱ་དེ་སྔོན་ལ་ཡར་འགྲོ་ཚར་བ་བྱས། ཤེས་པ་དེ་རྗེས་ལ་ཡོད་ན། ཨ་ནི་ཤེས་བྱ་དེ། རེད་རེད། ཤེས་པ་དེ་གང་ལ་དམིགས་ནས་སྐྱེ་གི་རེད། ཤེས་བྱ་དེ་སྔོན་ལ་རེད་ཚར་བ། ད་ཤེས་པ་དེ་རྗེས་ལ་ཡོད་རེད་བ། ཤེས་པ་དང་ཤེས་བྱ་དེ་འགག་ཚར་རེད། ད་ཤེས་བྱ་དེ་འགག་ཚར། ཤེས་པ་རྗེས་ལ་སྐྱེ་ཡོང་རེད། ཨ་ནི་ཤེས་པ་དེ་གི་ཤེས་བྱ་གང་ལ་དམིགས་དགོས་གི་རེད། ཁོ་རང་ཡོད་དེ་རེད་ད། དཔེར་ན་གཟུགས་འདྲ་བོ་གཅིག་མིག་གིས་མཐོང་བའི་གི་གཟུགས། ད་ལྟ་འདི་ཤིང་སྡོང་གི་ལོ་མ་སྔོན་པོ་འདྲ་བོ་གཅིག་ཟིན་པ། འོ་དེ་འདྲ་གཅིག་ལ་ཚད་གཞི་བཞག་ནས། དེ་ནི་དེ་ཕ་གི་ཡུལ་དེ་དང་ཤེས་པ་གཉིས་པོ་དེ་དུས་མཉམ་རེད་འདུག་སྔ་ཕྱི་རེད་འདུག་དུས་མཉམ་ཡིན་ན་ཡང་གནོད་བྱེད་ཡོང་གི་རེད། རེད་བ། སྐྱེ་གི་རེད་ཟེར་ན། ཁོ་མ་ཐག་མ་སྐྱེས་སྔོན་གཅིག་སྐྱེ་གི་ཡོད་རེད་དེ། སྐྱེ་སྟངས་དེ་ག་འདྲ་སྐྱེ་གི་ཡོད་རེད་ཟེར། ཁོ་གཉིས་དུས་མཉམ་ཡིན་ནས་སྐྱེ་གི་ཡོད་རེད། སྔ་ཕྱི་ཕྱིན་ནས་སྐྱེ་གི་རེད། དེ་འདྲའི་བརྟག་དཔྱད་བྱས་ན། སྐྱེ་བ་ཡིན་པ་ཅིག་གྲུབ་ཐུབ་ཀྱི་མ་རེད། དེ་ཚེ་ཤེས་པ་གང་ལས་སྐྱེ་ཟེར་རེད། ནོ་དེ། དེ་བྱས། ད་འདི་གི་ང་ཚོ་དེ་རེད་ད། ཁ་སང་གི་འཕྲོས། ཆོས་དྲན་པ། མ་རེད། སེམས་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ་ཟེར་དུས་རྣམ་ཤེས་ཚོགས་དྲུག་རྣམ་ཤེས་ཚོགས་དྲུག་དེ། ཐ་སྙད་དུ། དེ་ནས་ཡོད་རེད་དེ། ཐ་སྙད་དུ་ཡོད་པ་ལྟར་དུ། དོན་ལ་གནས་ཚུལ་ལ་འདུག་མི་འདུག་བརྟག་དཔྱད་བྱེད་པ། བརྟག་དཔྱད་བྱས་ནས་རྣམ་ཤེས་ཚོགས་དྲུག་དེ་དོན་གྱི་གནས་ཚུལ་ལ་མི་འདུག་བདེན་པ་མ་གྲུབ་པ་ཅིག་རེད་འདུག་བསམ་ན་དེའི་ཐོག་ལ་མཉམ་པར་བཞག་པ་ཡིན་ན་སེམས་དྲན་པ་ཉེ་བར་བཞག་པ་ཟེར་གྱི་རེད། རེད་བ། ད་ཆོས་དྲན་པ་ཉེ་བར་བཞག་པ་ཟེར་བཞི་པ་དེ་རེད་ད། ལུས་ཚོར་སེམས་ཆོས། ད་དྲན་པ་ཉེ་བར་བཞག་བཞི་པ་དེ་རེད། དེ་ཡི་གེ་དེ་ལ་དངོས་དང་རྩོད་སྤོང་ཟེར་གཉིས་འདུག་དང་པོ་དངོས་དེ་རེད། དེ་ལྟར་ཆོས་རྣམས་ཐམས་ཅད་སྐྱེ་བ་རྟོགས་པར་འགྱུར་བ་ཡིན། འདི་རྐང་པ་གཉིས་ཀྱིས་བཤད་པ་ཆོས་དྲན་པ་ཉེར་བཞག་དེ་རེད་བ། ད་ལྟ་འདི་ལུས་ཚོར་སེམས་ཆོས། ལུས་ཚོར་སེམས་གསུམ་ཀ་དྲན་པ་ཉེར་བཞག་གསུམ་དུ་བཤད་སོང་། དེ་གསུམ་ག་རེ་རེད་ཟེར་ན། ལུས་ཡང་བདེན་པ་མ་གྲུབ་པ། ཚོར་བ་ཡང་བདེན་པ་མ་གྲུབ་པ། སེམས་ཡང་བདེན་པ་མ་གྲུབ་པ་རེད་ཟེར་གྱི་ཡོད་རེད་བ། འོ། དེའི་སྐོར་རིགས་པ་མང་པོ་ཞིག་སྐོར་གཏན་ལ་ཕབ་ཡོད་རེད་བ། ད་དེ་ལྟར་དུ། དེ་ལྟར་དུ་ཨ་ནི་ཆོས་རྣམས་ཐམས་ཅད་སྐྱེ་བ་རྟོགས་པར་རིགས་པ་ཡིན། ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་བསྡུས་པའི་ཆོས་ཐམས་ཅད་ཟེར་ན་འགྲིག་རེད། རེད་བ། ཤེས་བྱ་ཆོས་པའི་ཆོས་ཐམས་ཅད་སྐྱེ་བ་ཡོད་པར་རྟོགས་པར་འགྱུར་མིན་པ་ཡིན། ད་ལྟ་འདི་བཤད་མ་ཐག་པའི་འདི་ལ་བཤད་ན་འགྲིག་འདུག་སེམས་དྲན་པ་ཉེར་བཞག་གིས་སྐྱེ་བ་ཡོད་མ་རེད་ཟེར་བ། སེམས་དྲན་པ་ཉེར་བཞག་གི་སྐབས་སུ་སེམས་སྐྱེ་བ་མེད་པ་གཏན་ལ་ཕབ་ཚུལ་ཡོད་རེད་བ། སེམས་སྐྱེ་བ་མེད་པ་གཏན་ལ་ཕབ་ཚུལ། འོ། དེའི་རིགས་པ་དེ་གི་རང་གི་ད་སྐྱེ་གི་ཡོད་ན། སྐྱེ་བྱ་དང་སྐྱེ་བྱེད་གཉིས་པོ་དུས་མཉམ་རེད། སྐྱེ་བྱ་དང་སྐྱེ་བྱེད་གཉིས་པོ་སྔ་ཕྱི་ཡོད་རེད། འོ་དེ་འདྲའི་གི་བར་རིགས་པའི་སྟེང་ནས་དེ་ནི་ཆོས་རྣམས་ཐམས་ཅད་ཀྱི་སྐྱེ་བ་རྟོགས་པར་འགྱུར་བ་མ་ཡིན་ཞེས། དཔེར་ན་མྱུ་གུ་ལྟ་བུ་གཅིག་ལ་བཤད་ན་རེད་བ། མྱུ་གུ་དང་ས་བོན་གཉིས་པོ་དེ། ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི་ཡོད་རེད་བ། ཞིང་ཁ་ནང་། དེ་ཡིན་དུས་ས་བོན་དང་མྱུ་གུ་གཉིས་པོ་དེ་དུས་མཉམ་བྱས་ནས་ཡོང་གི་ཡོད་རེད། ཡང་ན་ས་བོན་འགགས་ནས་མྱུ་གུ་སྐྱེ་གི་ཡོད་རེད། ཡང་ན་མྱུ་གུ་སྐྱེས་ནས་མ་སྐྱེས་བར་དུ་ས་བོན་མ་འགགས་ནས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ན་སྐྱེ་བ་རྙེད་ཀྱི་ཡོད་མ་རེད་ད། དུས་མཉམ་ཡིན་ན་རྒྱུ་འབྲས་དུས་མཉམ་ཟེར་གྱི་ཡོད་མ་རེད། རྒྱུ་འབྲས་ཟེར་གྱི་ཕན་ཐོགས་བྱ་བྱེད་ཟེར་རྒྱུ་དེ་སྔོན་ལ་ཡོད་དགོས། འབྲས་བུ་རྗེས་ལ་ཡོང་དགོས་རེད། ད་དང་པོ་ས་བོན་དེ་མ་འགགས་ནས་སྔོན་ལ་ཡོད་ཟེར། ས་བོན་འགགས་མྱུ་གུ་སྐྱེ། ས་བོན་འགགས་ཚར་དུས་མྱུ་གུ་སྐྱེ་ཐུབ་མ་རེད། ས་བོན་མེད་ན་མྱུ་གུ་ག་རེ་སྐྱེ། ས་བོན་འགགས་ནས་མྱུ་གུ་སྐྱེ་གི་ཡོད་ཟེར་ན། ས་བོན་འགགས་ན་ས་བོན་མེད་པ་རེད་ཟེར་ཏེ་མྱུ་གུ་སྐྱེ་ཡ་ཡིན་པ། ས་བོན་མ་འགགས་ནས་མྱུ་གུ་སྐྱེ་གི་ཡོད་ཟེར་ན་ནི་རྒྱུ་འབྲས་དུས་མཉམ་ཡིན་པ་རེད། ས་བོན་ཡོད་པའི་གནས་སྐབས་ཀྱི་མྱུ་གུ་ཡོད་རེད་བ་ད། ཡང་ན་ས་བོན་གྱི་སྔོན་དུ་མྱུ་གུ་ཡོད་ཟེར་ན་ནི་ཤེས་མ་རེད། ས་བོན་མེད་པའི་སྔོན་རོལ་མྱུ་གུ་ཡོང་ཤེས་ཀྱི་མ་རེད་བ། དེ་འདྲའི་གི་ད། དེ་ལྟར་ཆོས་རྣམས་ཐམས་ཅད་ལ་རིགས་འགྲེ་བཏང་བལྟ་བ་ཡིན་ན་ཨ་ནི་སྐྱེ་བ་ཟེར་དེ་དེ་རྙེད་ཀྱི་མ་རེད། སྐྱེ་བ་རྟོགས་པ་ཡོད་མ་རེད། ད་སྐྱེ་བ་མེད་ན། ཆོས་ག་རེ་ཡིན་ན་དངོས་པོ་འདུ་བྱེད་ཡིན་ནས་བཟུང་ཆོས་ཐམས་ཅད་སྐྱེ་དགོས་ཀྱི་རེད་བ། རྩི་ཤིང་ནགས་ཚལ། དེ་ནས་ཁང་པ་རི་ར་བ་བྲག་གངས་ཅན་མི་དང་སེམས་ཅན་དང་དུད་འགྲོ་སུ་འདྲ་ཞིག་ཡིན་ན་ཁོ་ཡོད་པ་ཞིག་ཡར་དང་པོ་སྐྱེ་ཡོང་དགོས་ཀྱི་རེད། སྐྱེ་དགོས་པ་ཡིན་དུས་ཨ་ནི་ཆོས་ཐམས་ཅད་དེ་འདྲ་བོ་གི་རིགས་པའི་སྒོ་ནས་སྐྱེ་བ་རྟོགས་པར་འགྱུར་བ་མ་ཡིན་ཞེས། སྐྱེ་བ་རྟོགས་པར་འགྱུར་མ་ཡིན། དེའི་སྒོ་ནས་ཆོས་དྲན་པ་ཉེར་བཞག་བྱས། ཆོས་ཐམས་ཅད་སྐྱེ་བ་ཡོད་པ་མ་ཡིན་པའི་ཕྱིར་ན་ཆོས་ཐམས་ཅད་སྟོང་པ་ཉིད་རེད་འདུག་ཟེར། བདེན་པ་མ་གྲུབ་པ་རེད་འདུག་ཟེར། ད་འདི་རྩོད་སྤོང་དེ་རེད་ད། ད་རྩོད་སྤོང་དེ་ལ་གཞི་བདེན་གཉིས་ལ་རྩོད་པ་སྤོང་བ་ཟེར་གྱི་རེད། དང་པོ། སྣང་མཆེད་ཐོག་མེད་དུ་རྩོད་སྤོང་གཉིས་ཡོད་རེད། དེ་ཡིན་གཞི་བདེན་གཉིས་ལ་རྩོད་པ་སྤོང་བ། གལ་ཏེ་དེ་དག་ཀུན་རྫོབ་མིན། དེ་ལ་བདེན་གཉིས་ག་ལ་ཡོད་ཟེར། ད་འདི་དངོས་པོ་སྨྲ་བ་རྣམས་ཀྱིས་རྩོད་པ་རྩོད་ཀྱི་ཡོད་ད། འདི་འདྲ་བོ་ད་དྲན་པ་ཉེར་བཞག་བཞི་ཡི་སྒོ་ནས་དབུ་མ་པ་གིས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གཏན་ལ་ཕབ་ཚར་བ། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གི་ད་དངོས་པོ་སྨྲ་བ་ཚོས་རྩོད་པ་རྩོད་ཀྱི་ཡོད་རེད། འོ་ན་ཟེར། ད་ཁྱོད་དབུ་མ་པ་གིས་དེ་འདྲ་ཡིན་ན་ཟེར་བ། ད་ཆོས་ཐམས་ཅད་བརྟག་དཔྱད་བྱས་ན་གང་ཡང་མ་གྲུབ་པ་སྟོང་པ་ཉིད་དེ་འདྲ་ཡིན་ན། དེ་ནི། གལ་ཏེ་དེ་དག་ཀུན་རྫོབ་མིན། དེ་ལ་བདེན་པ་གཉིས་ག་ད་ཀུན་རྫོབ་བདེན་པ་ཟེར་གྱི་མི་འདུག་བ་ཟེར། མདོར་ན་ཆོས་ཐམས་ཅད་བདེན་པ་ཉིད་ན་ཀུན་རྫོབ་བདེན་པ་ཟེར་རྩ་ནས་མེད་རེད། ཀུན་རྫོབ་བདེན་པ་མེད་ན། དེ་ནི་བདེན་པ་གཉིས་ག་འདྲ་ཡོང་གི་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་གཉིས་བཤད་དགོས་རེད། དེ་ལ་བདེན་གཉིས་ག་ལ་ཡོད། སངས་རྒྱས་ཀྱི་བདེན་པ་ནི་གཉིས་བཤད་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་བདེན་པ་གཉིས་སྒོ་ནས་གཏན་ལ་ཕབ་ནས་བཤད་རེད། དེ་ནི་དབུ་མ་པ་གིས་ད་ཀུན་རྫོབ་བདེན་པ་སྐྱེ་བ་མེད་ཚང་མ་མེད་ན་ཨ་ནི་བདེན་པ་གཉིས་ཟེར་ག་འདྲ་བཤད་དགོས་པ་རེད་ཟེར། གལ་ཏེ་དེ་དག་ཀུན་རྫོབ་མིན། དེ་ལ་བདེན་གཉིས་ག་ལ་ཡོད། གཅིག་རེད་དེ། བདེན་པ་གཉིས་ཟེར་གྱི་དེ་བཤད་ཤེས་ཀྱི་མི་འདུག་ཟེར། ཆོས་བདེན་པ་གཉིས་ཟེར་གྱི་མེད་པ་ཐལ་འདུག་ཟེར། དེ་ཡང་ཀུན་རྫོབ་གཞན་གྱིས་ནི། སེམས་ཅན་མྱ་ངན་ག་ལ་ལྡན། ད་འདི་ཟེར་གི་རེད་ད། དེ་ཡང་ཀུན་རྫོབ་གཞན་གྱིས་ནི་ཟེར། ད་བདེན་པ་གཉིས། ཀུན་རྫོབ་བདེན་པ་དེ་རྩ་ནས་མེད་ན། རྩ་ནས་མེད་པ་རེད་སོང་ན་དེ་བདེན་པ་གཉིས་མ་བདེན་པ་གཅིག་མ་གཏོགས་མེད་རེད་འགྲོ་གི་འདུག་དོན་དམ་བདེན་པ་ཟེར་གྱི་ཆོས་ཐམས་ཅད་དོན་དམ་བདེན་པ་གཅིག་རེད་མ་གཏོགས་ཀུན་རྫོབ་རྩ་ནས་མེད་པ་རེད་འགྲོ་གི་འདུག་བདེན་པ་གཅིག་མ་གཏོགས། གལ་ཏེ་ཡང་དེ་ཡང་ཀུན་རྫོབ་གཞན་གྱིས་ནི་ཟེར། ད་ཀུན་རྫོབ་བདེན་པ་ཟེར་གྱི་དེ་ཡོད་རེད་ཟེར་བ། དཔེར་ན། བུམ་པའི་གི་གནས་ཚུལ་དེ་དོན་དམ་བདེན་པ་རེད། བུམ་པ་ཆོས་ཅན་ཁོ་རང་ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ་ཡོད་རེད་ཟེར་ན། འོ་ན་སེམས་ཅན་མྱ་ངན་ག་ལ་ལྡན། དེ་ནི་སེམས་ཅན་གྱི་སྟོང་པ་ཉིད་ཟེར་གྱི་རྟོགས་ཤིང་ཤེས་ས་མ་རེད་ཟེར། ད་ཆོས་ཐམས་ཅད་ཆོས་ཉིད་དེ་དོན་དམ་བདེན་པ་རེད། ཆོས་ཅན་དེ་ཡོད་པ་རེད། ད་ཆོས་ཅན་ཆོས་ཉིད་གཉིས་ཁ་ཁ་ཡོད་རེད། དོན་དམ་བདེན་པ་རྟོགས་ན་ཡང་། ཆོས་ཉིད་བུམ་པའི་གི་གནས་ཚུལ་རྟོགས་ན་ཡང་ཆོས་ཅན་བུམ་པ་ཁོ་རང་ལྷག་བསྡད་འདུག་བ། ཆོས་ཅན་བུམ་པ་ཁོ་ལྷག་བསྡད་དུས་ནི་དེ་ལ་དམིགས་ནས་ཀྱི་ད་འདོད་ཆགས་ཞེ་སྡང་ག་རེ་ཡིན་ན་སྐྱེ་གི་རེད། ཆོས་ཅན་ཀུན་རྫོབ་ཀྱི་འདི་ཚོ་ཡོད་པའི་གི་བདག་སེམས་ཅན་ཟེར་གྱི་ཡོད་པ་ལ་བརྟེན་ནས་ང་ཚོས་ཨ་ནི་བདག་འཛིན་བྱེད། དེ་ལ་བརྟེན་ནས་ཉོན་མོངས་པ་ཅིག་ཁམས་གསུམ་འཁོར་བ་འཁོར་གི་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་སེམས་ཅན་མྱ་ངན་ག་ལ་འདས། དེ་ཡང་ཀུན་རྫོབ་གཞན་གྱིས་ནི་སེམས་ཅན་མྱ་ངན་ག་ལ་འདས། དེ་རེད་ད། ཀུན་རྫོབ་བདེན་པ་དེ་དོན་དམ་བདེན་པ་ལས་གཞན་དུ་གྱུར་པ་ཞིག་ཡོད་ན། དེ་ནི་དཔེར་ན་སངས་རྒྱས་རེད་བ། སངས་རྒྱས་འགྲོ་དུས་སངས་རྒྱས་ཤཱཀྱ་ཐུབ་པ་གིས་ཀུན་རྫོབ་བདེན་པ་དེ། ཆོས་ཉིད་དོན་དམ་བདེན་པ་དེ་རྟོགས་ཡོད་པ་བྱས། ཀུན་རྫོབ་བདེན་པ་ཆོས་ཅན་དེ་ཡང་ཀུན་རྫོབ་ཀྱི་སངས་རྒྱས་ཀྱིས་གཟིགས་བསྡད་ཀྱི་ཡོད་ན། ད་སངས་རྒྱས་ཀྱིས་དེ་ནི་ང་ཚོས་ཀྱི་གང་མཐོང་གི་ཡོད་ན་རེད་བ། ང་ཚོས་ག་འདྲ་མཐོང་གི་ཡོད་ན་ཚང་མ་སངས་རྒྱས་ཀྱིས་དེ་འདྲ་ཞིག་གཟིགས་བསྡད་ཀྱི་ཡོད། ད་ང་ཚོ་གི་བསམ་བློ་བཏང་བ་ནང་བཞིན་སངས་རྒྱས་ཡང་དེ་འདྲ་ཞིག་ཆགས་འགྲོ་ས་རེད། ང་ཚོས་ཀྱི་བསམ་བློ་བཏང་པ་གཅིག་ཆ་གཅིག་པ་གཅིག་ཆ་ང་ཚོས་ཀྱི་སྣང་ཚུལ་དང་རིག་ཚུལ་ག་རེ་ཡོད་པ་དེ་སངས་རྒྱས་ཀྱིས་ཡང་དེ་འདྲ་ཞིག་གཟིགས་བསྡད་ཀྱི་ཡོད་ན། ཨ་ནི་སངས་རྒྱས་ཀྱིས་ཡང་ད་འདོད་ཆགས་ཞེ་སྡང་གཏི་མུག་མྱོང་། དེ་འདྲ་བྱས་ཏེ་དེ་ནི་མྱ་ངན་ལས་འདས་པའི་ཟེར་གྱི་དེ། འཁོར་བ་ལས་གྲོལ་བའི་སེམས་ཅན་མྱ་ངན་ལས་འདས་པ་ཟེར་གྱི་ཐར་པ་ཐོབ་ཟེར་གྱི་དེ་ཡོང་ཤེས་ས་མ་རེད་ཟེར་གི། འོ་དེ་རེད་ད། སེམས་ཅན་མྱ་ངན་ག་ལ་འདའ་ཟེར་དེ་རེད། སེམས་ཅན་མྱ་ངན་ག་ལ་འདའ། ད་འདི་རྩོད་པ་གཉིས་འདུག་བ། དང་པོ་འདི་ལ། དང་པོ་འདི་རེད་ད། བདེན་པ་གཉིས་གཅིག་ཡིན་ཟེར་མི་འདྲ་བོ་ཅིག་ཡིན་ན། བདེན་པ་གཉིས་གཅིག་ཟེར་བདེན་པ་གཉིས་གཉིས་ཡོད་མ་རེད་ཟེར། འདི་དབུ་མ་པའི་བཀའ་བཞིན་བདེན་པ་དང་པོ་ནི་གཅིག་ཁོ་ན་སྟེ་ཟེར་གྱི། གཅིག་ཁོ་ན་ཡིན་ན་བདེན་པ་གཉིས་ཀྱི་ཀུན་རྫོབ་བཞག་ཆོག་གི་འགྲིག་མ་སོང་། བདེན་པ་གཉིས། རེད་བ། གཉིས་པ་དེ་ག་རེ་རེད་ཟེར་ན་བདེན་པ་གཉིས་ཡོད་ན། གཅིག་མ་ཡིན་པ་བདེན་པ་གཉིས་ཡོད་པ་བྱས། བདེན་པ་གཉིས་ཡོད་དེ་ད་ལྟ་བཤད་ཡིན་པ། ཆོས་ཉིད་དོན་དམ་བདེན་པ་དེ་ཡང་རྟོགས་བརྗོད་པ། ཆོས་ཅན་ཀུན་རྫོབ་བདེན་པ་ཡོད་པ། དཔེར་ན་སངས་རྒྱས་ཟིན་པའི་གནས་སྐབས་ཀྱི་ཟེར། སངས་རྒྱས་ཀྱིས་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་ཡོད་རེད་དེ། ཆོས་ཅན་འདི་ཚོ་ཚང་མ་ཡང་དེ་ག་ནང་བཞིན་གྱི་གཟིགས་བསྡད་ཡོད་རེད། ཆོས་ཅན་དེ་གི་ཆོས་ཉིད་དེ་ཡང་སངས་རྒྱས་ཀྱིས་རྟོགས་ཡོད་རེད། དེ་ཡིན་དུས་ཆོས་ཅན་དེ་ལ་ཀུན་རྫོབ་བདེན་པ། ཆོས་ཉིད་དེ་དོན་དམ་བདེན་པ་ཟེར་དེ་འདྲའི་བཤད་ཀྱི་ཡོད་ན། འོ་ན། སངས་རྒྱས་ཐར་པ་ཐོབ་ཟེར་གྱི་ཡོང་ཤེས་ས་མ་རེད་ཟེར་ག། རེད་བ། ང་ཚོས་ག་ཚོད་སྒོམ་ག་ཚོད་མི་ག་ཚོད་རྒྱག་ན་ཡང་། ཆོས་ཐམས་ཅད་ཁོ་དེ་ག་ནང་བཞིན་གྱི་ཅིག་སྣང་བསྡད་ཀྱི་ཀུན་རྫོབ་དེ་སྣང་བའི་གི་མ་དག་སྣང་བ་དེ་རྩ་ནས་ཕར་ཡལ་རྒྱུ་མེད་ན། ཨ་ནི་ག་དུས་ཡིན་ན་ཡང་། ཁོ་ག་རེ་ཟེར་གི་རེད། འདི་འཁོར་བའི་གི་སྣང་བ་དེ་ལས་ཕར་ཡལ་ནས། འཁོར་བའི་གི་སྣང་བ་དེ་ལས་བྲལ་ནས་ཐར་པ་ཐོབ་ཟེར་གྱི་ཅིག་འོང་ཤེས་ས་མ་རེད། སྟོང་པ་ཉིད་ག་ཚོད་བསྒོམས་པ་ཡིན་ན་ཡང་ཀུན་རྫོབ་བདེན་པ་དེ་ཡོད་ཡོད་པ་རེད་དེ་རེད་བ། ད་ཀུན་རྫོབ་བདེན་པ་ཟེར་གྱི་མ་དག་པའི་གི་སྣང་བ་དེ་ཡོད་ཡོད་པ་ཞིག། ཆོས་ཐམས་ཅད་སྟོང་པ་ཉིད་རྟོགས་སོང་ན་ཡང་ཀུན་རྫོབ་བདེན་པ་དེ་སྣང་བསྡད་པ་ཞིག། ད་བདེན་པ་གཉིས་ཡོད་ཟེར་ན་ཟེར་གི་ཡོད་ད། བདེན་པ་གཉིས་ཡོད་ཟེར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་དགོས་རེད་བ། ད་སངས་རྒྱས་ཀྱི་ངོ་ལ་བདེན་པ་གཉིས་ག་འདྲ་ཟེར་ཟེར་གི་རེད་ཟེར་ན། སངས་རྒྱས་ཀྱིས་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་དགོས་རེད། དེ་ཡིན་དུས་ཆོས་ཉིད་སྟོང་པ་ཉིད་རྟོགས་དགོས་རེད། ཆོས་ཅན་ཀུན་རྫོབ་འདི་ཚོ་གང་རེ་ཡོད་པ་དེ་དག་ཐམས་ཅད་ཀུན་རྫོབ་ཀྱི་སངས་རྒྱས་ངོ་ལ་སྣང་བསྡད་ཀྱི་རེད། དེ་ཡིན་དུས་བདེན་པ་གཉིས་ཡོད་ཟེར་ག་ཚོད་དེ་འདྲའི་ལབ་པ་ཡིན་ན་ཟེར་གི་ཡོད་ད། དེ་འདྲ་ཡིན་ན་ཨ་ནི་ཁམས་གསུམ་འཁོར་བ་ལས་གྲོལ་ཐུབ་ས་མ་རེད། སངས་རྒྱས་ཡིན་ན་ཡང་ཁམས་གསུམ་འཁོར་བ་ལས་གྲོལ་ཟེར་གྱི་དེ་དཀའ་ལས་ཁག་པོ་རེད་འདུག་ཟེར། སངས་རྒྱས་ཀྱིས་དོན་དམ་བདེན་པ་རྟོགས་ཡོད་རེད་དེ། ཀུན་རྫོབ་བདེན་པ་ཡང་དེ་ནི་སངས་རྒྱས་ཀྱིས་གཟིགས་བསྡད་ཀྱི་འདུག་ཟེར། ཀུན་རྫོབ་བདེན་པ་གཟིགས་བསྡད་པ་ཡིན་དུས་ཀུན་རྫོབ་བདེན་པ་ང་ཚོ་ད་ཀུན་རྫོབ་བདེན་པ་སྣང་དུས་འཁོར་བ་ལ་འཁོར་ནས་སྡུག་བསྔལ་འབྱུང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཡང་དེ་འདྲ་རེད་འགྲོ་ས་རེད་ཟེར་གྱི་རེད། གཅིག་པ་རེད་ཟེར། སེམས་ཅན་མྱ་ངན་ག་ལ་འདས་ཟེར། འོ་དེའི་རྩོད་པ་རྩོད་ཀྱི་ཡོད་ད། ད་འདི་ཚོ་ཏོག་ཙམ་ད་དབུ་མའི་པའི་གི་ག་ཟེར་གི་རེད། ངེས་དོན་ཟེར་ན་མི་འདུག། གཏིང་ཟབ་པོ་གི་དབུ་མའི་གི་ལྟ་བ་བཤད་གི་ཡོད་རེད། འདི་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཟེར་གི་རེད། ས་སྐྱ་རྙིང་མ་དགེ་ལུགས་དེ་ཚོ་གི་ཏོག་ཙམ་གསུང་སྟངས་མ་འདྲ་བ་ཡོད་རེད། མཁས་པ་ཚོ་བདེན་པ་གཉིས་ཀྱི་བཤད་པའི་སྐབས་སུ། རེད་བ། ཀུན་རྫོབ་བདེན་པའི་གི་རྣམ་གཞག་དེ་ལ་མ་འདྲ་མ་འདྲ་ཡོད་རེད། འོ་དེ་འདྲ་བྱེད་དུས་ད་འདི་ལ་ཡག་པོ་བྱས་ནས་གཟིགས་དགོས་རེད་མ་གཏོགས་འདི་ཚོ་གོ་ཁག་པོ་རེད། ད་འདི་ལ་ཕར་ལན་རྒྱག་གི་ཡོད་རེད་ད། ད་འདི་རྩོད་པ་གཉིས་བཀོད་ཚར་སོང་ཨ། རྩོད་པ་གཉིས་ཤེས་འོང་དུས་དེ་ལ་ཕར་དབུ་མ་པས་ལན་རྒྱག་གི་ཡོད་རེད་ད། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། དེ་གསུངས་པ་ད། འདི་ནི་གཞན་སེམས་རྣམ་རྟོག་སྟེ། འདི་ནི་ཟེར་དུས། ཀུན་རྫོབ་བདེན་པ་འདི་ནི་ཟེར་བ་བཤད་བསྡད་ཀྱི་ཀུན་རྫོབ་བདེན་པ་འདི་ནི། གཞན་སེམས་ཀྱི་རྣམ་རྟོག་ཅིག་གི་ངོས་ནས་བཤད་བཞག་པ་ཅིག་རེད། གཞན་སེམས་ཟེར་གཞན་ཟེར་དུས་སངས་རྒྱས་མ་ཡིན་པའི་སངས་རྒྱས་ལས་གཞན་དུ་གྱུར་པའི་སེམས་ཅན་གྱི། སོ་སོ་སྐྱེ་བོ་སེམས་ཅན་རྣམས་ཀྱི་རྣམ་རྟོག་གི་ངོ་ལ་ཆགས་བསྡད་ཡ་དེ་རེད། ཀུན་རྫོབ་བདེན་པ་ཟེར་གྱི་དེ་རེད་བ། འདི་ནི་གཞན་སེམས་རྣམ་རྟོག་སྟེ། སོ་སོ་སྐྱེ་བོ་རྣམས་ཀྱི་ཀུན་རྫོབ་བདེན་པ་ཟེར་གྱི་དེ་སོ་སོ་སྐྱེ་བོ་གི་བློ་ཡི་གི་རྣམ་རྟོག་གི་ངོ་ལ་ཤར་ནས་བསྡད་ཡ་གི་ཡོད་བསྡད་པ་ཞིག་རེད། དེ་ནི་རང་གི་ཀུན་རྫོབ་མིན་ཟེར། དེ་ནི་རང་གི་ཀུན་རྫོབ་མིན་འོང་། དེ་ནི་རང་གི་ཀུན་རྫོབ་མིན་ཟེར་དུས། དེ་ལྟ་བུ་སོ་སོ་སྐྱེ་བོ་གི་རྣམ་རྟོག་ངོ་ལ་ཤར་བསྡད་ཡ་ཀུན་རྫོབ་བདེན་པ་དེ་ནི་སངས་རྒྱས་རང་ངོས་ཀྱི་གཟིགས་ཀྱི་མ་རེད། སངས་རྒྱས་རང་ངོ་ལ་རེད་བ། རང་གི་ཀུན་རྫོབ་མིན་ཟེར་དུས་སངས་རྒྱས་རང་གི་ངོ་ལ་སྣང་བསྡད་ཡ་ཀུན་རྫོབ་བདེན་པ་ཟེར་གྱི་དེ་མ་རེད། ཀུན་རྫོབ་མིན་ཟེར་བ། ཁྱེད་དེ་ངེས་ན་དེ་ཡོད་དེ། གལ་སྲིད་ཁྱེད་ཡིན་ཟེར་ན། དཔེར་ན་སངས་རྒྱས་ཟིན་པའི་འཁོར་བ་ལས་ཐར་ནས་འཁོར་བ་ལས་དེ་ནས་འཁོར་འདས་པ་ལས་འཁོར་བ་ལས་འཁོར་བ་བྲལ་བའི་གི་ཕྱིས་སུ་ལ། འཁོར་བ་ལས་སངས་རྒྱས་ཡིན་ན་ཁམས་གསུམ་འཁོར་བ་ལས་གྲོལ་ཟིན་པ་རེད་བ། ཁམས་གསུམ་འཁོར་བ་གྲོལ་ཟིན་པའི་གི་ཕྱིས་སུ། ཨ་ནི་དེ་ངེས་ན་ཟེར་ན། སངས་རྒྱས་ཀྱི་ངོ་ལ་ཀུན་རྫོབ་བདེན་པ་དེ་ངེས་ནས་རྣམ་རྟོག་ངོ་ནས་གལ་སྲིད་ཡོད་པ་ཡིན་ན། སངས་རྒྱས་ཀྱི་ངོ་ལ་དེ་ངེས་ན་ཟེར་ན་དེ་སངས་རྒྱས་ཀྱི་ངོ་ལ་རྣམ་རྟོག་དེ་ཡོད་ན་ཟེར་གི་རེད། ངེས་པ་རྣམ་རྟོག་དེ་ཡོད་ན་དེ་ཡོད་དེ། དཔེར་ན་སངས་རྒྱས་ཟིན་པའི་གནས་སྐབས་ན་ང་ཚོ་ནང་བཞིན་སངས་རྒྱས་ལ་རྣམ་རྟོག་ཡོད་ན། ཨ་ནི་ཀུན་རྫོབ་བདེན་པ་དེ་ཡོད་རེད། ཁམས་གསུམ་འཁོར་བའི་ཀུན་རྫོབ་བདེན་པ་དེ་གལ་སྲིད་རྣམ་རྟོག་ཡོད་ན་ཟེར་གི་ཡོད་ད། མེད་ན་ཀུན་རྫོབ་དེ་མེད། སངས་རྒྱས་ལ་རྣམ་རྟོག་ཡོད་མ་རེད། རྣམ་པར་རྟོག་པ་ཟེར་གྱི་དེ་སྤངས་ཟིན་པ་རེད། རྣམ་རྟོག་ཚང་མ། དེ་ཡིན་དུས་མེད་པ་ཡིན་པས་ན་ཀུན་རྫོབ་མེད་པ་ཉིད། སངས་རྒྱས་རང་ངོ་ལ་ཀུན་རྫོབ་ཡོད་མ་རེད་ཟེར་གི་ད། སངས་རྒྱས་རང་ངོ་ལ་ཀུན་རྫོབ་ཡོད་མ་རེད། དེ་བཤད་གི་ཡོད། དེ་བཤད་དུས་དཔེར་ན་མེད་ན་ཀུན་རྫོབ་མེད་པ་ཉིད། ད་ལྟ་འདི་བཤད་རེད་བ། ད་ལྟ་འདི་གོང་དུ་འདི་ཟེར་བ། དེ་ཡང་ཀུན་རྫོབ་གཞན་གྱིས་ནི་སེམས་ཅན་མྱ་ངན་འདའ་ག་ལ་འདས་ཟེར་དུས། ཀུན་རྫོབ་ཟེར་གྱི་དེ། དོན་དམ་བདེན་པ་རྟོགས་ཟིན་པ་ཡིན་ན་ཡང་ཀུན་རྫོབ་ཟེར་མི་དེ་ད་དུང་གཞན་གྱི་སངས་རྒྱས་ཀྱི་ངོ་ལ་ཡོད་པ་ཡིན་ན། ཨ་ནི་སེམས་ཅན་མྱ་ངན་འདའ་གི་མ་རེད་ཟེར་བ། དེ་ཡིན་དུས་ད་འདི་དོན་དག་རྡོག་རྡོག་ག་རེ་བཤད་དགོས་ཟེར་ན། ཀུན་རྫོབ་བདེན་པ་ཟེར་གྱི་དེ་ང་ཚོ་སོ་སོ་སྐྱེ་བོ་རྣམ་རྟོག་ངོ་ལ་བཞག་བཞག་པ་ཅིག་རེད། དེ་ཡིན་དུས་ཡུལ་ཅན་རྣམ་རྟོག་དེ་མེད་ན། ཨ་ནི་ཀུན་རྫོབ་བདེན་པ་དེ་ཡོད་མ་རེད། རྣམ་རྟོག་དེ་ཡོད་ན་ཀུན་རྫོབ་བདེན་པ་དེ་ཡོད་རེད། དཔེར་ན་ང་ཚོ་དེ་ཡོད་རེད་བ། མིག་སྐྱོན་ཞུགས་མཁན་ཅིག་གིས་དུང་སེར་པོ་མཐོང་བསྡད་པ་ཡིན་ན། དུང་སེར་པོ་མཐོང་བསྡད་པ་ཡིན་ན་མིག་གི་ནད་དེ་མ་ཞི་གི་བར་དུ་དུང་སེར་པོ་མཐོང་གི་རེད། རེད་བ། ཡུལ་ཅན་མིག་གི་ན་ཚ་ཡོད་པའི་ཇི་སྲིད་མ་དྲག་གི་བར་དུ། མིག་གི་ན་ཚ་དེ་དྲག་སོང་ན་དུང་སེར་པོ་མཐོང་ཡ་ཡོད་མ་རེད། དེ་ག་ནང་བཞིན་ཀུན་རྫོབ་བདེན་པ་ཟེར་གྱི་དུས་ང་ཚོས་སོ་སོ་སྐྱེ་བོ་རྣམ་རྟོག་གིས་སྒྲོ་བཏགས་ནས་བཞག་བཞག་པ་ཞིག་ཡིན་དུས། རྣམ་རྟོག་དེ་མ་ཞི་གི་བར་དུ། རྣམ་རྟོག་དེ་མེད་པ་མ་རེད་ཀྱི་བར་དུ་ཀུན་རྫོབ་བདེན་པ་འཁྲུལ་སྣང་དེ་ཡོང་བསྡད་རེད། ཀུན་རྫོབ་བདེན་པ་ཟེར་གྱི་དེ། རྣམ་རྟོག་དེ་སྤངས་ཟིན་པ་ཡིན་ན། དེ་ནི་ཀུན་རྫོབ་བདེན་པ་དེ་ཡོང་མ་རེད་ཟེར། སངས་རྒྱས་དཔེར་ན་སངས་རྒྱས་ཀྱི་འདི་རེད་ཟེར། སངས་རྒྱས་ཟིན་པའི་སངས་རྒྱས་ངོ་ལ་ཀུན་རྫོབ་བདེན་པ་ཡོད་མ་རེད་ཟེར། ད་འདི་ལ་དེ་རེད། ད་ང་ཚོ་དཔེར་ན་རེད་བ། ད་ལྟ་འདི་བདེན་པ་གཉིས་སུ་བཤད་ཀྱི་ཡོད་རེད་བ། བདེན་པ་གཉིས་བཤད་དུས་ཀུན་མཁྱེན་གོ་རམས་པས་ག་རེ་གསུངས་ཡོད་ཟེར་ན། སངས་རྒྱས་ཀྱི་ས་ལ་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་ཀུན་རྫོབ་བདེན་པ་ཡོད་རེད། བདེན་གཉིས་ཀྱི་ཟུང་དུ་འཇུག་པའི་ཀུན་རྫོབ་བདེན་པ་དེ་ཡོད་རེད། ཡིན་ན་ཡང་འཁྲུལ་བ་རྫུན་པའི་གི་ཀུན་རྫོབ་བདེན་པ་དེ་ཡོད་མ་རེད་ཟེར། ཧ་གོ་སོང་། འཁྲུལ་བ་རྫུན་པ་ཟེར་དེ་ང་ཚོས་སོ་སོ་སྐྱེ་བོ་རྣམས་ཀྱིས་མཐོང་བསྡད་ཡག་གི་ཀུན་རྫོབ་བདེན་པ་དེ། ད་ལྟ་འདི་ནང་བཤད་དེ་ཡང་རྣམ་རྟོག་གི་ཡུལ་དུ་གྱུར་པའི་ཀུན་རྫོབ་བདེན་པ་དེ་སངས་རྒྱས་ཀྱི་ས་ལ་ཡོད་མ་རེད་ཟེར། འོ་དེ་རེད། དེ་བཤད་དུས། ད་འདི་ནས་ཀུན་རྫོབ་བདེན་པ་ཡོད་མ་རེད་ཟེར་དུས་སངས་རྒྱས་ཀྱི་ས་ལ་སྤྱིར་བཏང་བདེན་གཉིས་ཟུང་འཇུག་གི་ཀུན་རྫོབ་བདེན་པ་ཡོད་རེད་དེ། ང་ཚོས་སོ་སོ་སྐྱེ་བོ་རྣམ་རྟོག་གིས་སྒྲོ་བཏགས་བཏགས་པའི་གི་ཀུན་རྫོབ་བདེན་པ་དེ་ཡོད་མ་རེད། འཁྲུལ་པའི་ཡུལ་དུ་གྱུར་པ་རེད་བ། དབུ་མ་འཇུག་པ་ནང་འདི་ཟེར་གི་ད། མཐོང་བ་ཡང་དག་ག་རེ། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིན། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིན། ཡང་དག་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིན། དངོས་ཉིད་ངོ་བོ་ཉིད་ནི། དངོས་ཉིད་ངོ་བོ་ཉིད་གནས་པར་འགྱུར། རྙེད་པར་འགྱུར་ཟེར་མ་རེད། ཡང་དག་མཐོང་བས་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་གསུངས་རེད་བ། ད་མཐོང་བ་རྫུན་པ་ཟེར་གྱི་དེ་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་གི་ཚེ་བ་མཐོང་བ་རྫུན་པའི་དངོས་པོའི་ངོ་བོ་རྙེད་པའི་ཉན་ཐོས་ཟེར་གི་རེད། མཐོང་བ་རྫུན་པའི་དངོས་པོའི་ངོ་བོ་རྙེད་པའི་ཉན་ཐོས། དོན་དམ་བདེན་པའི་མཚན་ཉིད་ག་རེ་ཟེར་ན། མཐོང་བ་ཡང་དག་པའི་དངོས་པོའི་ངོ་བོ་རྙེད་པའི་ཉན་ཐོས་ཟེར་ན་འགྲིག་གི་རེད། ཁ་སང་གོང་ཀུན་རྫོབ་བློ་ཡི། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་འདུག་བ། དེ་གཅིག་པ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར། དོན་དམ་པ་ཟེར་གྱི་དེ་རྣམ་རྟོག་གི་ཡུལ་དུ་གྱུར་ཐུབ་པ་ཞིག་མ་རེད། རྟོགས་ཐུབ་པ་ཞིག་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་དུས་སོ་སོ་སྐྱེ་བོའི་བློ་ཡི་གི་ཡུལ་དུ་གྱུར་པ་ཐམས་ཅད་ཀུན་རྫོབ་བདེན་པ་རེད། འོ་འདི་འདྲའི་གི་ད་ལྟ་འདི་གི་ནང་སོ་སོ་སྐྱེ་བོ་ཡུལ་དུ་གྱུར་པའི་ཀུན་རྫོབ་ཀྱི་བདེན་པ་དེ་སངས་རྒྱས་ངོ་ལ་སྣང་གི་མ་རེད་ཟེར་དེ་རེད། ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། ཕྱིས་དེ་ཟེར་དུས་སངས་རྒྱས་ཟིན་པའི་ཕྱིས་སུ་རུ། ཕྱིས་སུ། ཨ་ནི། ཀུན་རྫོབ་ཀྱི་ཆོས་དེ་རྣམས། སངས་རྒྱས་ཀྱི་ངེས་པ། ཡོད་ན་ངེས་ནས་རྣམ་རྟོག་ཀུན་རྫོབ་ཀྱི་ཆོས་དེ་རྣམས་འཛིན་པའི་གི་རྣམ་རྟོག་ངེས་ན། ཨ་ནི་སངས་རྒྱས་ལ། གལ་སྲིད་རྣམ་རྟོག་དེ་འདྲ་ཡོད་ན། དེ་ཡོད་དེ་ཟེར་ནས་སངས་རྒྱས་ཀྱི་ས་ལ་ཡང་། འཁྲུལ་བ་རྫུན་པའི་གི་ཡུལ་དུ་གྱུར་པའི་ཀུན་རྫོབ་བདེན་པ་དེ་ཡོད་རེད། མེད་ན་ཀུན་རྫོབ་མེད་པ་ཉིད། རེད་བ། སངས་རྒྱས་ཀྱི་ས་ལ་འཁྲུལ་བ་རྫུན་པ་འཛིན་པའི་རྣམ་རྟོག་དེ་མེད་པ་ཡིན་པའི་ཕྱིར་ན། སངས་རྒྱས་ཀྱི་ས་ལ་འཁྲུལ་བ་རྫུན་པའི་གི་ཡུལ་དུ་གྱུར་པའི་ཀུན་རྫོབ་བདེན་པ་དེ་མེད་པ་རེད། དེ་ཡིན་དུས་ད་ལྟ་དེ་ཡང་མྱ་ངན། དེ་ཡང་ཀུན་རྫོབ་གཞན་གྱིས་ནི་སེམས་ཅན་མྱ་ངན་ག་ལ་འདས་ཟེར་གྱི་དེ་གི་ལན་རེད། རེད་བ། ཀུན་རྫོབ་གཞན་མ་རེད་ཟེར། དོན་དམ་བདེན་པ་རྟོགས་ཟིན་པ་ཡིན་ན་ཡང་ཀུན་རྫོབ་ཀྱི་འཁྲུལ་སྣང་དེ་ལྷག་བསྡད་ཀྱི་མ་རེད་ཟེར་གི། དེ་རེད། དེ་ནས་རྟོག་དང་བརྟག་པར་བྱ་བ་དང་གཉེན་པོ་ཕན་ཚུན་བསྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། དེ་འདུག་ཨ། རྟོག་དང་བརྟག་པར་བྱ་བ། རྟོག་ཟེར་ན་རྣམ་རྟོག་རེད་བ། རྣམ་རྟོག་བརྟག་པར་བྱ་བ་ཟེར་ན་རྣམ་རྟོག་གིས་སྒྲོ་བཏགས་པའི་གི་ཡུལ། རེད་བ། རྣམ་རྟོག་གི་ཡུལ་ཅན་རྣམ་རྟོག་དང་བརྟག་པར་བྱ་བའི་གི་ཡུལ། ཨ་ནི་གཟུགས་ལ་སོགས་པ་དག་རྣམ་རྟོག་གི་ཡུལ་དུ་གྱུར་པའི་བརྟག་པར་བྱ་བའི་གི་ཡུལ། གཟུགས་ལ་སོགས་པ་དག་བརྟག་པར་བྱ་བ་དག་གཉེན་པོ་ཕན་ཚུན་བསྟེན་པ་ཡིན་ཟེར་དུས། རྣམ་རྟོག་དེ་ཡོད་ན་ཡུལ་དེ་ཡང་ཡོད། རྣམ་རྟོག་གི་ཡུལ་དུ་གྱུར་པའི་གི་རྣམ་རྟོག་དེ་གི་ཡུལ་དེ་ཡང་ཡོད། ཡུལ་དེ་ཡོད་ན་རྣམ་རྟོག་དེ་ཡང་ཡོད། ད་ལྟ་དབུ་མ་འཇུག་པ་ནི་གཅིག་ཡོད་རེད། དེ་བློ་ལ་ལྟོས་གཉིས་ཆར་འདོད་པ་དེ། དོན་གསལ་མཐོང་ལ་གཉིས་ཀ་རྫུན་པ་ཡིན། རེད་བ། དཔེར་ན་ང་ཚོ་སོ་སོ་སྐྱེ་བོའི་གི་བློ་ཡིས་མ་འཁྲུལ་པའི་ངོ་ལ་མིག་གིས་དག་པ་ཅིག་གི་གཟུགས་མཐོང་གི་འདུག་ན། དེ་ཡུལ་ཅན་གྱི་གཟུགས་དེ་ཡང་ཡོད་རེད། དེ་འཛིན་པའི་ཡུལ་ཅན་དེ་ཡང་ཡོད་རེད་ཟེར་ལོ། དེ་ད་ལྟ་སེམས་ཙམ་པའི་གི་ལུགས་ལ་ག་རེ་ཟེར་གི་ཟེར་ན། ཡུལ་དེ་ཚོ་བདེན་པ་མ་གྲུབ་པ་རེད། ཕྱི་རོལ་དོན་དུ་གྲུབ་པའི་དངོས་པོ་ཡིན་ན་ཤེས་རྒྱུད་ཤེས་པ་བདེན་གྲུབ་ཡོད་ཟེར་བ། དེ་ནི་དེ་མ་རེད། མ་པའི་ལུགས་ལ། རྟོག་དང་བརྟག་པར་བྱ་བ་དང་གཉེན་པོ་ཕན་ཚུན་བསྟེན་པ་ཡིན་ཟེར་དུས། རྣམ་རྟོག་ཡུལ་ཅན་གྱི་རྣམ་རྟོག་སེམས་དེ་དང་ཡུལ་གཉེན་པོ་དེ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད། དོན་དག་དེ་རེད། རྟོག་དང་བརྟག་པར་བྱ་བ་དང་གཉེན་པོ་ཕན་ཚུན་བསྟེན་པ་ཡིན། དཔེར་ན་རྣམ་རྟོག་དེ་ལ་བརྟེན་ནས་ཀྱི་ཡུལ་དེ་བཞག་ཡོད་རེད། ཡུལ་དེ་ལ་བརྟེན་ནས་ཡུལ་ཅན་གྱི་རྣམ་རྟོག་དེ་བཞག་ཡོད་རེད། ཡུལ་ཡོད་ཚུལ་ཕན་ཚུན། ཀུན་རྫོབ་ཀྱི་ཡུལ་ཡུལ་ཅན་ཟེར་གྱི་དེ། ཐ་སྙད་མ་བརྟགས་མ་དཔྱད་པའི་ངོ་ལ་ཡོད་པ་བྱས་རེད་བ། རྣམ་རྟོག་དང་དེའི་ཡུལ་དུ་གྱུར་པ་ཡོད་པ་བྱས། དོན་དམ་པ་ལ་གཉིས་ཀ་མེད་པ་བྱས། རྣམ་རྟོག་ཡང་ཡོད་མ་རེད། རྣམ་རྟོག་གི་ཡུལ་དེ་ཡང་ཡོད་མ་རེད། འོ། བསྟེན་པ་ཡིན་ཟེར་ཡང་། ཇི་ལྟར་གྲགས་པ་ལ་དེ་འོ་ན་འདི། དབུ་མ་པའི་གི་ད་གཞུང་གི་ནང་དུ་ཅིག་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་གི་དངོས་པོ་གང་འདྲ་ཡོད་པ་དེ་དག་ཐམས་ཅད་རྣམ་གཞག་ཅིག་བཤད་ཡོད་རེད་བ། ཀུན་རྫོབ་ཀྱི་ཆོས་ཐམས་ཅད་འདི་འདྲ་འདི་འདྲ་ཡོད་རེད་ཟེར། དོན་དམ་ཆོས་ཐམས་ཅད་འདི་འདྲ་རེད་རེད་ཟེར་ཅིག་བཤད་བཞག་ཡོད་རེད་བ། དེ་བཤད་བཞག་དུས་ག་རེ་རེད་ཟེར་ན། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་དུ། འདི་འཇིག་རྟེན་གྲགས་སྡེ་ཞེས་པ་དབུ་མ་པ་ལ་གཉིས་ཡོད་རེད་ད། དབུ་མ་པ་ལ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གཉིས། ཐལ་འགྱུར་པ་ཟེར་གྱི་དེ་འཇིག་རྟེན་གྲགས་སྡེ་ཞེས་པ་ཟེར། འཇིག་རྟེན་གྲགས་སྡེ་ཞེས་པ་ག་རེ་ཟེར་ན། ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་དེ་འཇིག་རྟེན་ན་གང་ག་འདྲ་ཅིག་གི། འཇིག་རྟེན་ན་ཟེར་དུས་ང་ཚོས་ཀྱི་སློབ་སྦྱོང་བྱས་ནས་ཅིག་གྲུབ་མཐའི་གི་རྣམ་གཞག་ཞིག་ཡོད་རེད་བ། དེ་འདྲ་མ་ཡིན་པ། ད་ཞིང་པ་གི་སློབ་སྦྱོང་རྩ་ནས་བྱེད་མ་མྱོང་མཁན་གྱི་ཞིང་ལས་ཀྱི་ཞིང་པ་ཡིན་ན་རེད། འབྲོག་པ་ལས་མཁན་འབྲོག་པ། བཟོ་ལས་མཁན་སུ་འདྲ་ཡིན་ན་ཁོ་ཚོ་གི་བསམ་བློ་འཁོར་སྟངས་ཤིག་ཡོད་རེད་བ། བསམ་བློ་བཏང་སྟངས་ཤིག་ཡོད་རེད་བ། འོ་དེའི་བསམ་བློ་ག་འདྲའི་འཁོར་གི་འདུག་ན་དེ་དང་མཐུན་པ་ཅིག་བཤད་བཞག་རེད། ཁོ་ཚོ་གི་བསམ་བློ་བཏང་སྟངས་དང་མཐུན་པ་ཞིག་དཔྱད་པ་བྱས་ན། ཀུན་རྫོབ་ཀྱི་ཆོས་ལ་དཔྱད་པ་བྱས་ན་གཅིག་རེད་མ་རེད་ཟེར་ན་རྙེད་རྒྱུ་ཡོད་མ་རེད། ཀུན་རྫོབ་ཟེར་རྒྱུ་དེ་འཇིག་རྟེན་གྲགས་སྡེ་ཞེས་པ་ཟེར་རྒྱུ་དེ། འོ་ཤེས་རེད། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། འཇིག་རྟེན་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད་པ་ཡིན་ཟེར། འོ་དེ་རེད། ད་འདི་ལ་ང་ཚོས་དཔེ་བཞག་ན་རེད་བ། ད་ད་ལྟ་འདིའི་སྐབས་སུ་ང་ཚོས་དབུ་མ་པའི་གི་དེ་ནས་ལྟ་གྲུབ་ཟེར་གི་རེད་བ། ཚད་མཐོན་པོ་བཤད་ཀྱི་ཡོད་རེད། འདི་ལ་ང་ཚོས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁ་ཤས་ཀྱིས་གསུངས་ན། ད་ལྟ་ཀུན་རྫོབ་ཀྱི་ཆོས་ཡོད་རེད་བ། ཀུན་རྫོབ་ཀྱི་ཆོས་དེ་བདེན་གྲུབ་དེ་ཡོད་མ་རེད། ཐ་སྙད་ལ་མེད་པ་ནང་བཞིན་དོན་དམ་པ་ལ་ཡོད་མ་རེད། ཡིན་ན་ཡང་། ཀུན་རྫོབ་ཀྱི་ཆོས་ཐམས་ཅད་ཡོད་རེད་ཟེར། ཚད་མས་གྲུབ་པ། དཔེར་ན་ང་ཚོ་འདི་འདྲ་ཅིག་རེད། ད་ང་ཚོ་འདྲ་བོ་ཅིག་གིས་གསུངས་ན། ས་སྐྱ་པའི་བཤད་སྟངས་འདྲ་བོ་བྱས་པ་ཡིན་ན། ད་ལྟ་ང་ཚོས་གི་གང་མཐོང་བ་དང་ཐོས་པ་ཅིག་འདུག་བ། རིག་དེ་ཡང་འདུག་དཔེར་ན་འདི་འདྲ་ཡིན་ན་ད་འདི་ས་ཆ་མི་འགྲོ་བ་ལ་གི་ས་ཆ་དང་ཤིང་ནགས་དང་ལམ་ཁ་དང་གཅིག་ཡོད་རེད་བ། ང་ཚོས་ཅིག་མཐོང་བསྡད་ཀྱི་འདུག་བ། འདི་མཐོང་བསྡད་ཡ་དེ། སངས་རྒྱས་པའི་གནས་སྐབས་ཀྱི་ཚེ་ན་སངས་རྒྱས་ཀྱི་ངོ་ལ་འདི་ཚོ་ཇི་ལྟ་བ་བཞིན་དུ་མཐོང་གི་རེད་པས་ཟེར་ན་མཐོང་གི་མ་རེད་ཟེར་གི་རེད། སྣང་གི་མ་རེད་ཟེར། དཔེར་ན་རེད་བ། བདེན་པར་གྲུབ་པ་དང་སྣང་གི་མ་རེད། བདེན་པར་གྲུབ་པ་མེད་མ་ཟད་པའི་གི་བདེན་པར་མ་གྲུབ་པའི་གི་ཀུན་རྫོབ་ཀྱི་དངོས་པོ་འདི་ཚོ་ཡང་སྣང་གི་མ་རེད་ཟེར། དེ་ལ་རང་མི་ཤེས་པ་རང་ཕྱོགས་སྣང་ཟེར་རྒྱུ། དཔེར་ན་སངས་རྒྱས་ཟིན་པའི་གི་གནས་སྐབས་ན་དག་པའི་གི་སྣང་བ་འབའ་ཞིག་ཟེར་རྒྱུ་དེ་རེད། དག་པའི་གི་སྣང་བ། དག་པའི་གི་སྣང་བ་ཟེར་དུས་མ་དག་པ་ཅིག་རྩ་ནས་མེད་པ་དེ། འདི་ཚོ་ཡིན་ན་ཡང་གཞལ་ཡས་ཁང་གི་རང་བཞིན། ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི་གཞལ་ཡས་ཁང་གི་རང་བཞིན། དེ་ཤིང་སྡོང་འདི་ཚོ་ཡིན་ན་ཡང་ད་ཅིག་ཡེ་ཤེས་ལས་གྲུབ་པའི་གི་དཔག་བསམ་གྱི་ཤིང་ལ་སོགས་པ་ད་དེ་འདྲའི་ཡོ་ག་ལ་མིན་པའི་དེ་འདྲའི་གི་གྲུབ་སྟེ་གི་ཅིག་སྣང་གི་ཡོད་རེད། དཔེར་ན་འདི་འདྲ་ལམ་ཁ་འདྲ་བོ་ཅིག་བཙོག་པ་ཞིག་དེ་འདྲ་ཡོད་ན་ཡང་དེ་ཚོ་ཚང་མ་ཤིན་ཏུ་གཙང་མ་ཡིད་དུ་འོང་བ། སངས་རྒྱས་ཀྱི་ངོ་ལ་སྣང་བ་རེད་མ་གཏོགས་བས་ཀྱི་ཅིག་ང་ཚོའི་གི་གང་སྣང་བ་ལྟར་དུ་སངས་རྒྱས་ཀྱི་ངོ་ལ་སྣང་ཡ་ཡོད་མ་རེད་ཟེར། དེ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་འདི་བཤད་འདུག་འདི་ཀུན་རྫོབ་ཟེར་གྱི་དེ་ང་ཚོའི་བློ་མ་དག་པའི་ངོ་ལ་སྣང་བསྡད་ཀྱི་དེ་ང་ཚོའི་བློ་རྟོག་བློ་ཡི་གི་རྣམ་རྟོག་གི་ཕར་བཞག་བཞག་པ་ཅིག་རེད། མ་གཏོགས་ཡུལ་ངོས་ནས་གྲུབ་ཡོད་མ་རེད། བཟང་པོ་ངན་པ་ག་རེ་ཡིན་ན་གྲུབ་ཡོད་མ་རེད། དེ་ང་རང་ཚོ་གི་བློ་ཡི་ངོས་ནས་ཕར་བཞག་བཞག་པ། སངས་རྒྱས་ངོ་ལ་ང་ཚོའི་ནང་བཞིན་གྱི་བསམ་བློ་བཏང་སྟངས་དེ་ཡོད་མ་རེད། ང་ཚོའི་ནང་བཞིན་གྱི་བསམ་བློ་བཏང་སྟངས་དེ་རྦད་དེ་ཕར་ཡུལ་ནས་སེམས་ཀྱི་རྣམ་རྟོག་ཚང་མ་ཕར་ཡལ་ནས། དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་རྣམ་མཁྱེན་ཟེར་གྱི་དེ་ཡེ་ཤེས་ངོ་བོ་གནས་གྱུར་ཟེར་བ་རེད། སངས་རྒྱས་ཀྱི་མཁྱེན་པ་དེ། དེ་ཡིན་དུས་སངས་རྒྱས་མཁྱེན་པའི་གི་ཡུལ་དུ་གྱུར་པ་ག་རེ་ཡོད་པ་དེ་དག་པའི་སྣང་བ་ཅིག་རེད་མ་གཏོགས། ད་དོན་དམ་པ་དུ་ཡིན་པ་རེད། ཀུན་རྫོབ་ཀྱི་སྣང་ཟེར་གྱི་ཀུན་རྫོབ་ཀྱི་སངས་རྒྱས་ཀྱི་ས་ལ་བདེན་གཉིས་ཟུང་འཇུག་ཀུན་རྫོབ་བདེན་པ་ཡོད་ཟེར་གྱི་དེ་ཡང་དག་པའི་གི་རང་སྣང་ནས་གྲུབ་པའི་ཀུན་རྫོབ་བདེན་པ་ཅིག་རེད་མ་གཏོགས་མ་དག་སྣང་བའི་གི་ཀུན་རྫོབ་བདེན་པ་འདི་ཚོ་ཡོད་མ་རེད། འོ་དེ་བཤད་གི། ད་འདི་འདྲའི་བཤད་མཁན་ན་འོ་ན་དེ་ཡིན་ན་རེད་བ། སངས་རྒྱས་ཐམས་ཅད་མཁྱེན་པ་རེད་ཟེར་གི་རེད་བ། ཐམས་ཅད་མཁྱེན་པ་ཟེར་དུས་ཆོས་ཐམས་ཅད་མཁྱེན་པ་རེད་ཟེར། དེ་ང་ཚོ་གི་མཐོང་བསྡད་རྒྱུ་དེ་སངས་རྒྱས་སྣང་གི་མེད་ན། སངས་རྒྱས་ག་འདྲ་སེ་མཁྱེན་གི་རེད་ཟེར། ཆོས་ཐམས་ཅད་མཁྱེན་ཟེར་གི་རེད་བ། སངས་རྒྱས་ཐམས་ཅད་མཁྱེན་པ། ད་ཐམས་ཅད་མཁྱེན་ནས་དེ་ནི་ཆོས་ཐམས་ཅད་ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་སངས་རྒྱས་ཀྱིས་གསུངས་ཡོད་པ། དེ་ཟེར་དུས་དེ་དཔེར་ན་འདི་འདྲའི་བཤད་གི་འདུག་བ། འདི་ནང་ལ་ང་ཚོ་བཤད་སྟངས་གཅིག་པ་རེད། ད་འདི་ནང་ད་ལྟ་སྤྱོད་འཇུག་ནང་ལ་མར་བལྟས་པ་ཡིན་ན། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན་ཟེར་འདུག་བ། དེ་ནི་ཀུན་རྫོབ་མིན། ཕྱིས་དེ་དེ་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དང་། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་སྒྲ་ལ་བརྟེན་ནས་བརྟེན་པ་ཡིན་ཟེར་དེ་རེད། ད་འོ་ན་སངས་རྒྱས་ཀྱིས་མ་དག་སྣང་བའི་སྣང་གི་མེད་ན་ག་འདྲས་མཁྱེན་གྱི་ཡོད་རེད་ཟེར་ན། ཇི་ལྟར་སྒྲ་ལ་བརྟེན་པ་ཡི། རྣམ་པར་བཅས་པ་ཐམས་ཅད་བརྗོད་ཟེར་དུས། གཞན་ངོ་ལ་རེད་བ། དཔེར་ན་ང་ཚོ་སྨན་པ་ཅིག་ཡོད་ན་རེད་བ། ད་དཔེར་ན་མི་ནད་པ་ཅིག་གི། མཁྲིས་པ་གི་ནད་ཡོད་མཁན་ཅིག་གི་ཚང་མ་སེར་པོ་མཐོང་གི་ཡོད་ད། མཁྲིས་པ་གི་ནད་ཞུགས་སོང་ན་དེ་གི་ཆུ་དེ་ཤོག་དཀར་པོ་ཡིན་ན་སེར་པོ་མཐོང་བསྡད་མཁན། དེ་འདྲའི་སེར་པོ་མཐོང་བསྡད་མཁན་ཅིག་ཡིན་ན། ད་སྨན་པ་ཅིག་གིས་བལྟས་པ་ཡིན་ན་སྨན་པ་དེ་གིས་ཁོ་མཁྲིས་པ་གི་ནད་མེད་པ་ཡིན་དུས་སེར་པོ་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད་དེ། ཁོས་གི་ནད་པ་དེ་གིས་སེར་པོ་མཐོང་གི་ཡོད་པ་ཧ་གོ་གི་རེད། སྨན་པ་དེ། ཁོ་ག་རེ་ཟེར་ན་ཚ་དེ་ཡོད་པ་ཤེས་ཀྱི་ཡོད་ར། ན་ཚ་འདི་ཡོད་ན་ན་ཚ་འདི་འདྲ་ཅིག་ཡོད་ན་ཁོ་སེམས་འདི་འདྲ་ཅིག་འཁྲུལ་ངོ་ཤར་གི་རེད། ཁོ་རང་མིག་འདི་འདྲ་ཅིག་མཐོང་གི་རེད་བསམ་བསམ་སྨན་པ་ཧ་གོ་གི་རེད། ཧ་གོ་གི་རེད། དེ་ཧ་གོ་བ་མ་ཚད་པའི་ད་དེ་ན་ཚ་དེ་ཕར་སེལ་ཡ། ན་ཚ་དེ་མེད་པ་བཟོ་ཡ་ཐབས་ཤེས་དེ་སྨན་པ་དེ་ལ་ཡོད་རེད། ཆ་ཚང་སྨན་བསྟེན་ནས་ཕར་མེད་པ་བཟོ་ཐུབ་རེད། འོ་དེ་ག་ནང་བཞིན་དཔེར་ན་ཀུན་རྫོབ་བདེན་པ་ཟེར་གྱི་མ་དག་པའི་སྣང་བ་དེ་སངས་རྒྱས་ངོ་སྣང་གི་མེད་ན་ཡང་མཁྱེན་གི་རེད་ཟེར་ཆོག་གི་རེད། དཔེར་ན་སྨན་པའི་གི་མཁས་པ་གིས་དུང་སེར་པོ་སྣང་གི་མེད་ན་ཡང་དུང་སེར་པོ་ཁོ་ནད་པ་དེ་གིས་སྣང་གི་ཡོད་པ་ཤེས་ཀྱི་རེད་བ། མཁྱེན་གྱི་རེད་བ། འོ་དེ་རེད། ཆོས་ཐམས་ཅད་ལ་སྒྲོ་འདོགས་ཡོད་མ་རེད་ཟེར་བ། སངས་རྒྱས་ཀྱིས་ཆོས་ཐམས་ཅད་ལ་སྒྲོ་འདོགས་བཅད་ཚར་བ་ཡིན་དུས་དེ་ལ་མཁྱེན་ཟེར་ན་ཡང་ཤེས་ཀྱི་འདུག་རེད། མ་མཁྱེན་པ་ཅིག་གང་ཡོད་མ་རེད། ཐམས་ཅད་མཁྱེན་གྱི་རེད། ཡིན་ནའང་མཁྱེན་ན་ཚེ་རང་སྣང་དུ་སངས་རྒྱས་ཀྱི་སྣང་སྣང་དེ་དགོས་མ། སྨན་པ་དེ་གིས་ཤེས་ཀྱི་ཡོད་ན་སྨན་པ་དེ་གིས་ཤེས་ཚད་དེ་སྨན་པ་དེ་གི་མིག་ལ་མཐོང་དུ་དགོས་པ། མིག་སྣང་དགོས་རེད། དཔེ་དེ་ག་ནང་བཞིན། འོ་དེ་འདྲ་རེད། ད་ཇི་ལྟར་སྒྲ་ལ་བརྟེན། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་བཅས་པ་ཐམས་ཅད་བརྗོད། ད་འདི་དེ་རེད་ད། ད་རྩོད་པ་དང་པོ་དེ་རེད། རྩོད་པ་དང་པོ་དེ་བདེན་གཉིས་ལ་རྩོད་པ་སྤོང་བ། གཞི་བདེན་པ་གཉིས་ལ་རྩོད་པ་སྤོང་བ། གཞི་བདེན་པ་གཉིས་ལ་རྩོད་པ་སྤོང་བ་འདི་ལ་དཔྱད་ཀྱི་མང་པོ་རེད། བསམ་བློ་གཏོང་ཡག་གི་དཔེ་མང་པོ་ཡོད་རེད། འོ་དེ་ཚོ་དཔྱད། ད་ལྟ་རྩོད་པ་རྩོད་དེ་ནས་བཅའ་ཁྲིད་སྐབས་སུ་ཡང་དྲི་བ་དྲིས་ལན་བྱས། དེ་ནས་སང་ཉིན་ཡང་ངས་དེའི་སྐོར་རེ་རེ་བཞིན་དུ་དྲི་བ་བཀོད་ནས་བཤད་ཆོག་གི་མ་རེད་ཟེར། གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཀྱིས་ནི་ཐུག་པ་མེད། ད་འདི་འདི་རེད། རྣམ་དཔྱོད་ཐུག་མེད་དུ་ཐལ་བ་ཟེར་དེ། རྣམ་དཔྱོད་ཐུག་མེད་དུ་ཐལ་བ་ཟེར། ད་ཡང་དངོས་པོ་སྨྲ་བ་ཚོས་རྩོད་པ་རྩོད་ཀྱི་ཡོད་རེད། ད་དབུ་མ་པས་ཀྱི་རིགས་པས་བཏང་ནས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་གཏན་ལ་ཕབ་ཡོད་ཟེར་བ། སྟོང་པ་ཉིད་ཡིན་པ་རིགས་པས་ཀྱི་སྒོ་ནས། ད་ཆོས་ག་རེ་ཡིན་ན་ཡང་གཟུགས་ཡིན་ན་རེད། ཤེས་པ་ཡིན་ན་རེད། ཐམས་ཅད་སྟོང་པ་ཉིད་རེད། བདེན་པ་མ་གྲུབ་པ་རེད་ཟེར་དུས། འོ་ན་དབུ་མ་དངོས་པོ་སྨྲ་བ་ཚོས་རྩོད་པ་རྩོད་ཀྱི་ཡོད་རེད་ད། འདི་རྩོད་པ་ག་འདྲས་རྩོད་ཟེར། གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཀྱིས་ནི་ཐུག་པ་མེད་ཟེར། ག་ཚད་ཡ་ཁྱ་དབུ་མ་པའི་གི་རིགས་པ་མང་པོ་ཡོད་རེད། རིགས་པ་གཅིག་གིས་ཆོས་ཐམས་ཅད་བདེན་མེད་གཏན་ལ་ཕབ་ཀྱི་ཡོད་ན། བདེན་མེད་གཏན་ལ་ཕབ་བྱེད་ཀྱི་རིགས་པ་ཡོད་རེད་བ། རིགས་པ་ཁོ་རང་ཡང་བདེན་པ་མེད་པ་རེད་བ། དེ་བདེན་མེད་ཕབ་བྱེད་ཀྱི་རིགས་པ་གཞན་དག་ཞིག་དགོས་རེད་བ། རིགས་པ་དང་པོ་དེ། དཔེར་ན་བུམ་པ་བདེན་མེད་ཕབ་པའི་གི་རིགས་པ་ཞིག་བཏང་བ་ཡིན་ན། བུམ་པ་བདེན་མེད་ཕབ་ལས་རིགས་པ་དེ་གིས་བུམ་པ་བདེན་མེད་ཕབ་བདེན་མེད་གཏན་ལ་ཕབ་ཐུབ་པ་ཡིན་ན་ཡང་། བུམ་པ་བདེན་མེད་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་ཁོ་རང་ཡང་བདེན་པ་མེད་པ་གཅིག་གི་ཁོ་བདེན་པ་མེད་པ་ག་འདྲས་ཧ་གོ་གི། དེ་བདེན་པ་མེད་པ་ཕབ་བྱེད་ཀྱི་རིགས་པ་གཅིག་དགོས་ཀྱི་རེད་བ། དེ་རིགས་པ་གཅིག་དགོས་ན་ཡང་གཞན་དག་ཅིག་ལ་དེ་ལས་རིགས་པ་རེ་རེ་རེ་དགོས། མཐར་ཐུག་པ་མེད་པ་རེད་འགྲོ་གི་འདུག་ཟེར། རེད་བ། ད་དཔེར་ན་རིགས་པ་གཅིག་གིས་ད་དངོས་པོ་ཐམས་ཅད་བདེན་མེད་གཏན་ཕབ་ནས་གཏན་ཕབ་བྱེད་ཀྱི་རིགས་པ་ཞིག་རེད་བ། རིགས་པ་དེ་ཁོ་བདེན་མེད་ཡིན་པ་སུས་ཧ་གོ་རེད། ཁོས་གི་པར་བདེན་མེད་ཕབ་གི་རེད། དེ་ལས་གཞན་པ་ཅིག་དགོས་རེད་ཟེར་ན་ད་ཡང་གཞན་པ་དེ་ལ་གཞན་པ་ཅིག་ཡར་ཡར་བྱེད་དུས་མཐར་ཐུག་པ་མེད་པ། རྣམ་དཔྱོད་བྱས་ན་ཐུག་པ་མེད་ཟེར། རྣམ་དཔྱོད་བྱས་ན་ཐུག་པ་མེད། ད་དེ་ལས་དབུ་མ་པ་གིས་ལན་རྒྱག་གི་རེད། དཔྱད་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་གཏན་ཡོད་མིན། གཏན་མེད་ཕྱིར་ན་མི་ཤེས་ཏེ། དེ་ཡང་མྱ་ངན་འདས་པར་བརྗོད། དཔྱད་བྱ་རྣམ་པར་དཔྱད་པས་ན་དཔྱད་བྱ་བུམ་པ་ལྟ་བུ་བདེན་པ་ཡོད་པའི་རྣམ་པར་དཔྱད་པ་ན། རྣམ་དཔྱོད་ལ་ནི་གཏན་ཡོད་མིན། དེ་ཡི་གེ་རེད་བ། བུམ་པ་བདེན་མེད་ཕབ་ཀྱི་རིགས་པ་སྦྱོར་བ། རིགས་པ་དེ་གིས་བུམ་པ་བདེན་མེད་ཕབ་ཚར་དུས། ཨ་ནི། བདེན་མེད་ཕབ་བྱེད་ཀྱི་རིགས་པ་དེ། བདེན་པར་གྲུབ་པ་ཅིག་གང་ཡང་ལྷག་ཡོད་མ་རེད་ཟེར་ཕབ་ཀྱི་རེད་བ། ཁོ་གཏན་ཡོད་མ་རེད། རྣམ་དཔྱོད་ལ་ནི་གཏན་ཡོད་མིན། བུམ་པ་བདེན་པར་འཛིན་པ་ཡི་བདེན་འཛིན་ཅིག་ཡོད་རེད་བ། བདེན་པར་འཛིན་པའི་བདེན་འཛིན་དེ། བུམ་པ་གཞི་བུམ་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་གཞི་བུམ་པ་བདེན་མེད་གཏན་ལ་ཕབ་སོང་ན་བདེན་འཛིན་དེ། བདེན་པར་འཛིན་ས་གི་རྟེན་འདྲ་བོ་གཞི་འདྲ་བོ་ཞིག་ཡོད་མ་རེད། དེ་མེད་པ་ཡིན་དུས་ཨ་ནི་བུམ་པ་བདེན་མེད་ཕབ་པའི་གི་རིགས་པ་དེ་ལ་ཡང་། བདེན་མེད་ཕབ་བྱེད་ཀྱི་རིགས་པ་དེ་བུམ་པ་ལ་བརྟེན་ནས་ཁོ་བདེན་པ་ཡོད་མེད་དཔྱད་ཀྱི་ཡོད་རེད་བ། གཞི་བུམ་པ་དེ་མེད་སོང་ན་བུམ་པ་དེ་གི་བརྟེན་པའི། བུམ་པ་ལ་བརྟེན་ནས་ཀྱི་དངོས་པོ། བུམ་པ་འདྲ་བོ་ཅིག་མེད་ན་བུམ་པ་གི་ནང་དུ་ཆུ་དེ་ཡང་བསྡད་ཀྱི་མ་རེད་བ། ཁང་པ་དེ་མེད་ན་ཁང་པའི་གི་སྟེང་དུ་ཨ་ནི་དངོས་པོ་ག་རེ་ཡིན་ན་ཅིག་བཞག་ལ་བཞག་ཞིག་དེ་ཚོ་ཚང་མ་ཡོང་གི་མ་རེད་བ། དེ་ག་ནང་བཞིན་གྱི་བདེན་མེད་ཕབ་བྱ་གི་དངོས་པོ་ཁོ་རང་བདེན་མེད་བདེན་པ་མ་གྲུབ་པ་ཡིན་པ་གཏན་ལ་ཕབ་ཚར་དུས་དེའི་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་ལ་ཡང་བདེན་པ་འཛིན་ས་ཅིག་གཏན་ཡོད་མ་རེད་ཟེར། གཏན་མེད་ཕྱིར་ན་མི་ཤེས་ཏེ། དེ་ཡང་མྱ་ངན་འདས་པར་བརྗོད། གཏན་མེད་ཡིན་པའི་ཕྱིར་ན་སྐྱེ་བ་མེད་དེ། དེ་ཡང་མྱ་ངན་འདས་པར་བརྗོད་ཟེར་ན་དེ་བདེན་མེད་ཕབ་བྱེད་ཀྱི་རིགས་པ་དེ་ཡང་མྱ་ངན་ལས་འདས་པ་ཟེར་ན་བདེན་པ་མ་གྲུབ་པ་སྟོང་པ་ཉིད། སྟོང་པ་ཉིད་ཡིན་པར་བརྗོད་ཞེས། འོ་དེ་རེད། ད་འདི་ལས། དེ་རིང་། དེ་ཡིན། ད་དེ་རིང་། བདེན་གཉིས་ཀྱི་རྩོད་སྤོང་དེ་ལ་ཆོས་ཀྱི། ཆོས་དྲན་པ་ཉེར་བཞག་གི་སྐབས་སུ། དེ་ནས་རྩོད་པ་སྤོང་བ་དེ་ལ། བདེན་གཉིས་ཀྱི། བདེན་གཉིས། གཞི་བདེན་གཉིས་ལ་རྩོད་པ་སྤོང་བ་དང་། རྣམ་དཔྱོད་ཐུག་མེད་དུ་རྩོད་པ་སྤོང་བ་ཟེར་གཉིས་རེད། དེ་བྱེད་དུས་གཞི་བདེན་མེད་ཀྱི་རྩོད་པ་སྤོང་བ་དེ་ཏོག་ཙམ་གྱི་མང་བ་འདུག་དེ་ལས་མང་བ་ཟེར་དགོས་ས་རེད། དེ་ནས་ཏོག་ཙམ། དེ་ནས་རྣམ་དཔྱོད་ཐུག་མེད་ཟེར་དུས་ཏོག་ཙམ་ལས་སླ་པོ་རེད། ག་རེ་ཟེར་ན་ཁོ། བདེན་མེད་གཏན་ལ་ཕབ་བྱེད་རིགས་པ་ཅིག་གིས་བདེན་མེད་གཏན་ལ་ཕབ་ཀྱི་ཡོད་ན་ཡང་དེའི་རིགས་པ་དེ་ཡང་ཁོ་རང་བདེན་མེད་གཏན་ལ་ཕབ་བྱེད་ཀྱི་རིགས་པ་ཞིག་དགོས་ཀྱི་རེད། དེའི་རིགས་པ་དེ་ཡང་རིགས་པ་ཞིག་དགོས། དེ་འདྲ་བྱས་ཏེ་མཐར་ཐུག་པ་མེད་པ་རེད་འགྲོ་གི་འདུག་ཟེར་ན་དེ་སྐྱོན་མེད་ཡོད་མ་རེད་ཟེར་དེ་རེད། དཔེར་ན་ང་ཚོ། ཤོག་གུ་འདྲ་བོ་ཞིག་ང་ཚོ་དེ་བྱེད་དགོས་པ་དེ་ཤེས་རེད་ཟེར། གད་སྙིགས་འདྲ་བོ་ཅིག་ཏིག་ཤོག་གུ་ཅིག་བསགས་དགོས་ཀྱི་ཡོད་ན། ཨ་ནི་དེ་ཤོག་གུ་གཞན་པ་ཞིག་གིས་ཁོ་ལ་མེ་སྤར་དགོས་ཀྱི་ཡོད་རེད་བ། མེ་སྤར་ནས་ཁོ་ལ་ཡང་སྤར་དགོས་ཀྱི་ཡོད་རེད། མེ་སྤར་ཡོད་དུས། མེ་སྤར་ཡག་གི་ཁོ་རང་གད་སྙིགས་འདྲ་བོ་ཅིག་ཚིག་སོང་ན་དེ་སྤར་བྱེད་ཀྱི་ཤོག་གུ་དེ་ཚིག་ཚིག་པ་རེད། དེ་གི་དེ་མེད་དུས་ཡང་བསྐྱར་ཚང་མ་ཚིག་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ད་ལྟ་བདེན་པ་ཡོད་མེད་ཀྱི་ང་ཚོ་རྩོད་པ་བྱེད་ས་གི་གཞི་བུམ་པ་ལྟ་བུ་དེ་བདེན་མེད་གཏན་ལ་ཕབ་སོང་ན། དེ་ནི་དེ་བདེན་པ་ཡོད་པར་འཛིན་པའི་གི་རྣམ་རྟོག་དང་བདེན་པ་མེད་པར་འཛིན་པའི་གི་རྣམ་རྟོག་ཐམས་ཅད་རང་བཞིན་གྱིས། བདེན་པ་ཡོད་པར་སྒྲུབ་བྱེད་ཀྱི་རིགས་པ་དང་བདེན་པ་མེད་པར་སྒྲུབ་པའི་གི་རིགས་པ་གང་ཡིན་པ་ཚང་མ་རང་བཞིན་གྱིས་བདེན་པ་མེད་པ་རེད་འགྲོ་གི་རེད། རེད་བ། བུམ་པ་གཞི་ལྟ་བུ་གཅིག་གཞི་བདེན་པར་འཛིན་པ་གཅིག་ལ། ཨ་ནི། རྩོད་པ་རྩོད་དུས་གཅིག་གིས་བདེན་པ་ཡོད་པའི་གི་བུམ་པ་ལྟ་བུ་གཅིག་བདེན་པ་ཡོད་པའི་གི་སྒྲུབ་བྱེད་བཀོད། གཅིག་བདེན་པ་མེད་པའི་གི་སྒྲུབ་བྱེད་བཀོད། ག་རེ་བཀོད་ན་ཡང་རྩོད་གཞི་དེ་གཞི་བུམ་པ་ལྟ་བུ་གཅིག་རྩོད་བསྡད་ཀྱི་ཡོད་རེད་བ། དེ་ཁོ་རང་རྩོད་ས་གི་གཞི་འདྲ་བོ་དེ་བདེན་མེད་རེད་སོང་ན། དེ་ནས་དེ་རྩོད་པ་རྩོད་བསྡད་མཁན་གྱི་རིགས་པ་དེ་དག་ཐམས་ཅད་ཡང་ཁོ་རྟེན་འདྲ་བོ་ཞིག་ཡོད་མ་རེད། དེ་ལ་བརྟེན་ས་གི་གཞི་ཅིག་ཡོད་མ་རེད། དེ་ཡིན་དུས་དེ་ཡང་བདེན་མེད་རེད་འགྲོ་གི་རེད་ཟེར་གྱི་ཅིག་དེ་རེད། དེ་ཡང་མྱ་ངན་འདས་པར་བརྗོད། ལགས་སོ། ཞེས་གསུངས་སོ། བསོད་ནམས་ཇི་ལྟར་མཚན་མ་དག་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། སྐྱེ་བ་འདི་དང་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། སངས་རྒྱས་དཔལ་ལ་འགོད་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། རྣམ་སྨིན་ཞགས་པས་བཅིངས། དེ་ཚེ་སྐྱེ་བོ་བསགས་པའི་ཡན་ལག་ཀྱང་། བདེན་པའི་སྦྱིན་དང་། བཀྲ་ཤིས་ཤོག། མདོ་སྡེ་ཀུན་གྱི་རྒྱ་མཚོ། ལྷག་པར་དུ་བྱུང་བའི་གསང་སྔགས་ཡིད་བཞིན་ནོར་བུ་དགའ་ལྡན་གྱི་དཔལ་ལྡན་དཔལ་འབྱོར་འཕགས་པ་ཐམས་ཅད་ལ་དཔག་མེད།